ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་439་དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་439་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དོ་རང་ད་ང་ཚོ་སྤྱི་ཟླ་8་པའི་ཚེས་23་གྱི་ཉིན་དེ་ལ་ཨ་ནི་ད་གང་ལྟར་ཕེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་གང་ལྟར་དེ་རིང་གི་ད་གང་ལྟར་གནམ་གྲུ་ཚོ་གང་ལྟར་བརྡབ་སྐྱོན་བྱུང་རྗེས་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་ད་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནར་གྱི་འགོ་ཁྲིད་ད་ལྟ་པུར་ཀོ་ཤོན་དེ་གང་ལྟར་ཤི་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་ཞེ་པོ་ཅིག་གང་ལྟར་ད་ལྟའི་ཆར་ཅིག་གང་ལྟར་ཅིག་ཡོང་བསྡད་ཡོད་རེད་བ། འོ་དེའི་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ད་ལྟ་ལྷོ་ཨ་ཕི་རི་ཀའི་ནང་ལ་ད་ལྟ་ང་ཚོ་ག་ཟེར་ན་དེ་ད་ལྟ་རྒྱལ་ཁབ་དྲུག་གི་ཚོགས་པ་ད་ལྟ་བྷི་རིགས་ལབ་མཁན་གྱི་གང་ལྟར་ཚོགས་པ་དེ་དེ་རིང་གང་ལྟར་ཚོགས་འདུ་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཕེབས་ནང་ལ་ཅིག་ཁོ་ཚོ་ཚོགས་སོང་ང་། འོ་དེའི་ཚོགས་འདུ་དེ་སྐོར་ལ་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་གི་ནང་ལ་ཐུང་ཐུང་ཅིག་བཤད་ན་བསམ་ཚོར་བ། དེ་བྱས་ད་སྤྱིར་བཏང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ད་དེ་རིང་ང་ཚོ་སྐད་ཆ་བཤད་ཡས་དེ་རིང་ད་ང་ཚོ་བརྗོད་གཞི་གི་ཟུར་གང་ལྟར་གལ་ཆེ་བོ་གང་ལྟར་གསུམ་ཡོད་རེད། དེ་ཡིན་ན་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དམིགས་བསལ་ད་ང་ཚོ་གང་ལྟར་དེ་རིང་ད་ནམ་རྒྱུན་ལས་སུ་མང་པོ་ཞེ་པོ་དེར་གལ་བཤད་ཅིག་མེད་རུང་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་ཏིག་ཙམ་ད་ང་ཚོ་སྐད་ཆ་མང་ང་འདྲ་བོ་ཡིན་ན་རེམ་ཏིག་ཙམ་ད་གལ་ཆེ་རོ་དེ་ག་རེ་སྐོར་ལ་བཤད་ཐབས་ཤེས་བྱེད་ན། ཨ་ནི་ད་དེ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གཉིས་པ་དང་ཨ་ནི་གསུམ་པ་གི་སྐོར་ལ་ཏིག་ཙམ་གང་ལྟར་ད་མང་ང་བཤད་ཐབས་ཤེས་ཅིག་བྱེད་དེ་རུང་བ། ད་དེ་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ཏིག་ཙམ་ད་ང་ཚོ་ཁ་ལོ་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ལ་ཡང་ཏིག་ཙམ་གང་ལྟར་འགྱུར་བ་གལ་ཆེ་བོ་ད་ལྟ་ད་ང་ཚོ་གནད་དོན་གཉིས་པ་དང་ཨ་ནི་གསུམ་པ་དེ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ད་གཙོ་བོ་རོ་དེ་གང་ལྟར་ད་ལྟ་གཉིས་པ་དང་གསུམ་པ་ལ་གཞི་བཞག་བྱས་ནས་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱིན་རུང་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ད་ད་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་ཟུར་བ་ཡིན་ན་རེད། ཡང་མིན་ཏིག་ཙམ་གི་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ད་འདི་ད་ལྟ་མདང་དགོང་དོ་བ་རང་ད་ང་ཚོ་སྤྱི་ཟླ་8་པའི་ཚེས་24་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་གིས་ནས་དེ་རེད་ད་ང་ཚོ་གསལ་བསྒྲགས་ཀྱི་ཟུར་བ་ཡིན་ན་རེད། ཡང་མིན་དེ་རེད་ཀྱི་ད་གང་ལྟར་འགྲེལ་བཤད་ཀྱི་ཟུར་བ་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་8་པའི་ཚེས་23་གྱི་ཉིན་དེ་ལ་གང་ལྟར་ཕེ་ད་ལྟ་ར་ཤི་ཡའི་ནང་ལ་དེ་རེད་གང་ལྟར་ད་གནམ་གྲུ་འཐོར་བྱས་ད་ལྟ་ད་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ཝེག་ནར་གྱི་གང་ལྟར་འགོ་ཁྲིད་དེ་ཤི་ཡོད་དེ་རེད་གནས་ཚུལ་ཞིག་ཐོན་གྱི་རེད་བ། འོ་དེ་གི་གནས་ཚུལ་དེ་དང་ཨ་ནི་གང་ལྟར་ཡུཀ་རེན་གཉིས་བར་གང་ལྟར་འབྲེལ་བ་རྩ་བ་ཉིད་ནས་མེད་ཟེར་དེ་རེད་གང་ལྟར་ཕེ་ད་འགྲེལ་བཤད་སོགས་ཤིག་བརྒྱབ་ཡོད་བ། ཨ་ནི་དེ་འགྲེལ་བཤད་རྒྱབ་པ་ཙམ་མ་ཟད་ཨ་ནི་དེ་ག་རེ་བཞིན་འཐོར་རེད། ཡང་མིན་དེ་གཏོར་མཁན་དེ་ད་སུ་རེད་ལབ་མཁན་དེ་གང་ལྟར་ཡུཀ་རེན་གྱིས་ནས་ད་གསལ་བོ་གསལ་རྐྱང་མགོ་ཚོས་ཀྱི་འདུག་དེ་འདྲ་གང་ལྟར་ཕེ་ད་གང་ལྟར་སྐད་ཆ་ཡི་ཟུར་གང་ལྟར་ཛེ་ལན་སི་ཀི་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ཡང་ད་ལྟའི་ཆར་ལ་ད་འདི་ག་རེ་ཟེར་ང་ཚོ་གནས་ཚུལ་ཁ་ཤས་ནང་ལ་ད་ག་རེ་ད་ལྟའི་ཆར་ལ་དོགས་པ་རོ་ཅིག་ག་རེ་སླེབས་ཟེར་ན། ཨ་ནི་ཡང་དེའི་རྒྱབ་ལོགས་ལ་ད་ཡུཀ་རེན་ཡང་ཡོད་སྲིད་ཀྱི་ལབ་མཁན་དེ་འདྲ་གང་ལྟར་ད་ཕེ་ཁོ་གནས་ཚུལ་དེ་ཐོན་ཏེ་ད་འདི་ག་རེ་ཟེར་ན་ད་ལས་ད་ལྟ་ང་ཚོ་ར་ཤི་ཡ་དང་ག་ད་ཡུཀ་རེན་གྱི་དམག་དེ་ནང་ལ་ད་ལྟ་ཝེག་ནར་གྱི་ངོས་ནས་ག་ད་ད་ཐེ་ཇུས་དེ་ཚོར་ཤུགས་ཆེ་བོ་བྱས་ཡིན་ན་རེད། ཡང་མིན་ན་ག་ད་དམིགས་སུ་བཀར་བྱས་ན་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུ་གི་ནང་ལ་ཨ་ནི་ཁོང་ཚོ་ཡི་ག་ནས་ག་ད་ད་ཤུགས་ཆེ་བོ་ག་ད་ཅིག་འཛིང་ཡ་རེད་བ། འོ་དེ་འཛིང་ཡ་ལ་བརྟེན་བྱས་ད་ག་ད་ད་ལྟ་ཝེག་ནར་དང་ད་ཡུཀ་རེན་གཉིས་བར་ལ་ག་ད་ད་དེ་ང་ཚོ་ཡི་ད་ག་ད་ཏིག་ད་ཕན་ཚུན་བར་ལ་ཁེན་སེམས་ཀྱི་བཟོ་འདྲ་ཡིན་ན་ཕན་ཚུན་བར་ལ་ཏིག་ག་ད་ད་དགྲ་གི་དེ་རེད་ག་ད་ལྟ་སྟངས་བཟོ་བྱས་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ཡང་དེའི་ནང་ལ་ག་ད་དེ་ག་རེ་ཟེར་ན་ད་དེ། གནམ་གྲུ་འཐོར་ཡས་དེ་ལ་ག་ད་ད་ཡུཀ་རེན་ཡང་ག་ད་དེ་རིགས་ད་འབྲེལ་བ་ཡོད་སྲིད་པའི་དེ་རིགས་ག་ད་ད་གནས་ཚུལ་ཅིག་གོ་ཡོང་གི་ཡོད་སོང་ཙང་ཨ་ནི་དེ་ལ་གཞིགས་བྱས་ད་ད་ཛེ་ལན་སི་ཀི་གིས་ནས་ད་འགྲེལ་བཤད་ག་གི་ལབ་ན་ཨ་ནི་དེ་ལ་ད་ང་ཚོ་ཡུཀ་རེན་རྩ་བ་ཉིད་ནས་འབྲེལ་བ་མེད་ཟེར་དེ་འདྲ་ག་ད་ཕེ་ད་གསལ་འགོད་སོགས་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ག་ད་མ་ཅིག་འགྲེལ་བཤད་སོགས་ཅིག་རྒྱག་ཡས་ཆགས་བསྡད་འདུག་འོ། དེ་བྱས་ཨ་ནི་ད་ཡང་དེ་ཡང་ད་ད་ང་ཚོ་ག་རེ་ཟེར་ན་ད་དེ་ད། ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་དེ་འདྲ་ག་རེ་ཟེར་ན་ད་དེ། འཇར་མ་ནིའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་གསར་ཁང་གལ་ཆེ་བོ་དེ་འདྲ་DW་ལབ་མཁན་ཞིག་བ། འོ་དེ་གི་གསར་འགོད་པ་གཅིག་གི་ངོས་ནས་ཨ་ནི་ད་མདང་དགོང་དུ་ཕན་ད་ད་ང་ཚོ་ཡུཀ་རེན་གྱི་ནང་ལ་ག་ད་ད་ང་ཚོ་ག་རེ་ཟེར་ན་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ག་ད་ལས་ཁུངས་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ད། དཔོན་པོ་མཐོ་ཤོས་ཡང་མ་ན་གང་ལྟར་ཕའི་ནང་ལ་འགན་ཤུགས་ཆེ་ཤོས་ཁུར་མཁན་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་མི་དེ་མཚམས་མཚམས་ད་ལྟ་ང་ཚོ་མི་ཁ་ཤས་ཡིས་ད་བསམ་ཚུལ་ག་ལེ་རེད་ཟེར་ན། ཨ་ནི་མི་དེ་གི་མི་དེ་གང་ལྟར་ད་ཛེ་ལན་སི་ཀི་ལ་མཚམས་མཚམས་གང་ལྟར་དབང་ཆ་ཤུགས་ཆེ་ཡོད་དེ་རེད། གང་ལྟར་ཕའི་ལྟ་སྟངས་སོགས་བྱུང་དེ་རེད་བ། འོ་དེ་གི་མི་དེ་ལ་ཨ་ནི་ད་ལྟ་མདང་དགོང་དུ་ད་ང་ཚོ་འདི་ག་རེ་ཟེར་ད་འདི་DW ལབ་མཁན་དེ་གི་ད་གང་ལྟར་གསར་ཁང་དེ་གང་ལྟར་གསར་འགོད་པ་ཅིག་གང་ལྟར་བཅར་འདྲི་ཅིག་བྱས་རེད་བ། འོ་དེ་བཅར་འདྲི་ནང་ལ་ད་ལྟ་འདི་གི་ད་གང་ལྟར་མི་དེ་གི་ངོས་ནས་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བ་རོགས་དེ་ག་རེ་བཤད་འདུག་ལབ་ན། ཨ་ནི་ད་འདི་གང་ལྟར་ད་གང་ལྟར་མཐའ་མའི་རྒྱལ་ཁ་དེ་ཨ་ནི་ང་ཚོ་ཡུཀ་རེན་ལ་གང་ལྟར་ཐོབ་ཀྱི་རེད་ལབ་མཁན་དེ་འདྲ་གང་ལྟར་ཁོ་རང་གིས་ད་ཐག་བཅད་ཀྱི་ཚོར་ཤུགས་ཆེ་བོ་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་སྤྱིར་བཏང་ད་ལྟ་ང་ཚོ་ཕའི་དམག་སའི་གི་ནང་ལ་ཏིག་གང་ལྟར་ཡུཀ་རེན་ལ་རྒྱལ་ཁ་སོགས་ལ་ཐོབ་ཀྱི་མེད་པའི་བཟོ་འདྲ་ཡིན་ན་རེད། གང་ལྟར་དམག་ས་ནང་ལ་ཏིག་གང་ལྟར་ད་ཡུཀ་རེན་དམག་མི་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་བ་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ང་ཚོ་དམག་ས་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ཡིན་ནའང་རེད། ཡང་མིན་ན་གང་ལྟར་སྤྱིར་བཏང་གང་ལྟར་ཡུཀ་རེན་གྱི་མི་མང་དཀྱུས་མ་གང་ལྟར་ཚང་མ་གང་ལྟར་ད་ལྟའི་ཆ་ལ་གང་ལྟར་རྦད་དེ་ཞེ་པོ་ཞིག་རྡོག་རྩ་གཅིག་སྒྲིལ་ཡིན་ན་ཡང་མིན་ན་ཞེ་པོ་ཞིག་གང་ལྟར་ད་དཔུང་སྒྲིག་གི་དེ་འདྲའི་གང་ལྟར་དུས་ཚོད་ཅིག་རེད་འདུག་གང་ལྟར་ཁོ་རང་གིས་ཕར་ཅིག་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་རུང་ད་ལྟ་ཁོ་རང་གིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་རྦད་དེ་གང་ལྟར་མ་འོངས་པ་དཀའ་ངལ་ཡིན་ན་རེད། ཡང་མ་འོངས་པ་གང་ལྟར་ད་ཕའི་ག་ལ་ད་གང་ལྟར་གནས་སྟངས་ག་རེ་མོ་ག་རེ་ཞིག་ཡོང་གི་ཡོད་པ་ན་གང་ལྟར་ང་ཚོ་ཡུཀ་རེན་ལ་གང་ལྟར་བདག་སྐྱོང་གང་ལྟར་ས་ཆ་ཚང་མ་ཚུར་ལེན་གྱི་ཡིན་ལབ་མཁན་དེ་འདྲ་ཁོ་རང་གིས་ཕར་ད་གང་ལྟར་སྐད་ཆ་གལ་ཆེ་བོ་རོགས་ཅིག་བཤད་བསྡད་འདུག་བ། ད་དེ་ཡང་ད་དུང་ཁོ་རང་གིས་ཡུཀ་རེན་ལ་བདག་སྐྱོང་གི་ས་ཆ་དེ་ག་རེ་ལབ་ཟེར་ན། ཨ་ནི་ད་དེ་ད་ལྟ་སྔོན་མ་ད་ལྟ་1991་སྐབས་སུ་ད་ལྟ་ད་ང་ཚོ་ཡུཀ་རེན་ལབ་མཁན་ད་ལྟ་ང་ཚོ་ཨུ་རུ་སུ་ནས་ཚུར་གང་ལྟར་རང་བཙན་ཐོབ་རེད་བ། འོ་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ད་ལྟ་ས་མཚམས་ཅིག་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ས་མཚམས་དེ་ད་ལྟ་ང་ཚོ་ད་འཛམ་གླིང་རྒྱལ་སྤྱི་གི་དེར་ངོས་འཛིན་ཡོད་རྒྱུ་དེ་འདྲ་གི་ད་ས་མཚམས་ཆགས་བསྡད་རེད་བ། འོ་དེའི་ས་མཚམས་དེ་ལ་འོ་ཡང་དེའི་ས་ཆ་ཚང་མ་ཚུར་གང་ལྟར་མ་ལེན་མ་ཐུབ་བར་དུ་གང་ལྟར་ཕར་འཛིན་གྱི་ཡིན་ལབ་མཁན་དེ་འདྲ་གང་ལྟར་ཁོ་རང་གིས་ཕར་ད་སྐད་ཆ་ཤུགས་ཆེ་བོ་ཞིག་གང་ལྟར་ལབ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་གི་ཤུགས་ལ་ད་དུང་གང་ལྟར་ད་དེ་གི་མི་དེ་ཡིན་ནའང་རེད། ཡང་ན་གང་ལྟར་ཡུཀ་རེན་གཞུང་གི་ངོས་ནས་ད་གང་ལྟར་ཕར་རྣམ་འགྱུར་གྱི་བཟོ་འདྲ་ག་རེ་བསྟན་གྱི་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་གལ་སྲིད་ད་ལྟ་ཡུཀ་རེན་དང་ད་ལྟ་ར་ཤི་ཡ་གཉིས་བར་ལ་གང་ལྟར་དེ་རེད་ད་ང་ཚོ་དཀའ་ངལ་དེ་སེལ་གྱི་ཆེད་དུ་དེ་གང་ལྟར་ད་ཕར་གྲོས་བསྡུར་བཟོ་འདྲ་བྱས་པ་ཡིན་ན། ཨ་ནི་དེ་གི་གྲོས་བསྡུར་ནང་ལ་གང་ལྟར་ས་ཁུལ་བཟོ་འདྲ་གང་ལྟར་ཆ་རྐྱེན་ལ་བཞག་ན་རྩ་བ་ཉིད་ནས་གང་ལྟར་འགྲིག་གི་མ་རེད་ལབ་མཁན་དེ་གང་ལྟར་ད་རྣམ་འགྱུར་གསལ་བོ་གསལ་རྐྱང་ཅིག་བསྟན་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ས་ཁུལ་དེ་ཆ་རྐྱེན་ལ་བཞག་ག་དེ་ཡང་གལ་ཆེ་བོ་ག་རེ་ཆགས་ཤེས་ལབ་ན། ཨ་ནི་ད་དེ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གང་ལྟར་རྒྱབ་བྱས་གང་ལྟར་ཟླ་བ་ཁ་ཤས་ཀྱི་རྗེས་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ས་ཁུལ་གཞི་ཞིག་རྦད་དེ་ར་ཤི་ཡའི་འོག་ལ་བཅུག་ར། རྦད་དེ་ད་རྦད་དེ་རྩ་ཁྲིམས་དང་མཐུན་པའི་ཐོག་ནས་གང་ལྟར་ང་ཚོ་ར་ཤི་ཡའི་ཆ་ཤས་ཡིན་ལབ་ནས་ཁོ་ཚོས་ཟེར་ཡོད་ར། དཔེར་ན་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་དང་ལུ་ཧན་སི་ཀི་རེད། ཨ་ནི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་ད་ལྟ་ཛ་ཕོ་རི་ཤི་ཡ་དང་ཁེར་སོན་རེད་བ། འོ་དེའི་ས་ཁུལ་དེ་གང་ལྟར་རྦད་དེ་ད་ཁྲིམས་དང་ལྡན་པའི་ཐོག་ནས་ང་ཚོ་ར་ཤི་ཡའི་ཡིན་ཟེར་དེ་འདྲའི་གང་ལྟར་ཁོ་ཚོས་དཔེ་ཁྱབ་བསྒྲགས་སོགས་བྱས་རེད་བ། ཨ་ནི་དེ་ཁྱབ་བསྒྲགས་བྱས་པ་མ་ཟད་ཨ་ནི་གལ་སྲིད་ད་ལྟ་གི་དུས་ཚོད་ལ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་དཀའ་ངལ་སེལ་ཕྱིའི་བཟོ་འདྲ་བཞག་ག་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་ཏིག་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ད་དམག་མཚམས་བཞག་ག་དེ་འདྲ་འདོད་པ་འདྲ་བོ་ཡོད་ན། ཨ་ནི་འདི་གི་ས་ཁུལ་གཞི་དེ་ང་ཚོ་ར་ཤི་ཡ་ལ་གང་ལྟར་སྤྲད་དགོས་མདོག་མདོག་ཡིན་ནའང་རེད། ཡང་མིན་ན་དེ་གི་ས་ཁུལ་གཞི་དེ་ང་ཚོ་ར་ཤི་ཡ་ཡིན་པ་དེ་གང་ལྟར་ཡུཀ་རེན་གྱིས་ཁས་ལེན་བྱེད་དགོས་ལབ་མཁན་དེ་འདྲའི་གང་ལྟར་ཕར་ད་ཆ་རྐྱེན་ཤུགས་ཆེ་བོ་ཞིག་གང་ལྟར་ད་ར་ཤི་ཡས་གང་ལྟར་དམག་ཤོར་ར་གང་ལྟར་ད་ལྟ་བར་དུ་བསྟན་བསྡད་རེད་བ། འོ་དེ་གི་ཆ་རྐྱེན་དེ་གང་ལྟར་རྩ་བ་ཉིད་ནས་གང་ལྟར་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕར་བརྡ་བཟོ་འདྲ་བཏང་ཡ་ཡིན་ན་རེད། ཡང་དེ་འདྲའི་གི་རྣམ་འགྱུར་ཤུགས་ཆེ་བོ་རེ་བསྟན་ཆེད་དུ་ཨ་ནི་མདང་དགོང་དུ་གང་ལྟར་ཁོ་རང་གི་དེ་འདྲའི་སྐད་ཆ་བཟོ་འདྲ་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལན་དེ་གི་བཅར་འདྲི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཕར་ན་ང་ཚོ་ཏིག་ཁ་ལོ་ད་གལ་ཆེ་བོ་དེ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་སྤྱིར་བཏང་ད་ལྟའི་ཆར་ཕར་ད་ལྟ་ང་ཚོ་ཡུཀ་རེན་གྱི་ཕར་རྒོལ་དེ་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཅིག་ཐོབ་པའི་ད་དེ་ཁག་པོ་ཡིན་ནའང་རེད། ཡང་མ་ན་གང་ལྟར་ཕར་ན་ལ་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་བསྡད་རེད་བ། འོ་དེ་དཀའ་ངལ་འཕྲད་པ་ལ་བརྟེན་བྱས་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་མི་མང་ནང་ལ་སེམས་ཤུགས་ཆག་ཡ་བཟོ་འདྲ་ཡིན་ནའང་རེད། ཨ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་ཕར་དམག་ས་གི་ནང་ལ་ཡོད་རྒྱུ་ཡི་ད་ཡང་དམག་མི་ཡང་དེ་གང་ལྟར་ད་ཁ་ལོ་ང་ཚོ་དེ་འདྲ་གི་ད་རྦད་དེ་འུ་ཚུགས་ར་ཐུག་ཅག་ནི་མཐའ་མ་དེ་ལ་གང་ལྟར་ད་རྦད་དེ་ཐག་གཅོད་ཁྱད་མཚར་བོ་དེ་ར་བྱས་དེ་འདྲའི་གང་ལྟར་ད་ཉེན་ཁ་བཟོ་འདྲ་ད་ལྟའི་ཆར་སླེབས་ཀྱི་རེད་བ། ཨ་ནི་དེ་གི་ཉེན་ཁ་དང་ད་ལྟ་ང་ཚོ་ཡུཀ་རེན་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ད་ཡུཀ་རེན་གྱི་རྒྱབ་སྐྱོར་བྱེད་མཁན་དེ་རིགས་ཀྱི་ད་ང་ཚོ་ད་ལྟ་དེ་ག་རེ་ཟེར་ནུབ་ཕྱོགས་རྒྱལ་ཁབ་ཚོ་སླེབས་སོང་། དཔེར་ན་ད་ཁ་སང་དུ་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་དེ་སྤེལ་གྱི་གལ་ཆེ་ཁ་ཤས་སྐད་ཆ་ཁྱད་མཚར་བོ་དེ་ར་བཤད་སོང་། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གལ་སྲིད་རྦད་དེ་ད་ལྟ་གི་དཀའ་ངལ་དེ་སེལ་ཡས་ཀྱི་དེ་འདྲ་གི་འདོད་པ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གལ་སྲིད་ཡུཀ་རེན་དེ་ཕར་ནེ་ཊོ་ལ་འཛུལ་ཡས་འདོད་པ་བཟོ་འདྲ་ཡོད་པ་ན། ཨ་ནི་ད་གང་ལྟར་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཤིག་གང་ལྟར་ད་ཕར་ར་ཤི་ཡར་བློས་གཏོང་མ་བྱས་རང་བྱས་རེད་ལབ་མཁན་དེ་འདྲའི་བསམ་ཚུལ་དུ་ཁ་སང་ད་སླེབས་སོང་བ། ཨ་ནི་ཁོང་ཚོའི་བསམ་ཚུལ་དང་རྡོག་རྡོག་ག་འདྲ་སླེབས་ན། ཨ་ནི་ད་དེ་གང་ལྟར་ད་ལྟ་རང་གི་ཕར་དམག་ས་གི་གནས་སྟངས་ལ་གཞིགས་བྱས་ཨ་ནི་ཁོང་ཚོའི་བསམ་ཚུལ་དེ་གང་ལྟར་ཅིག་སླེབས་བ། འོ་དེ་འདྲའི་གང་ལྟར་ད་ཕར་འགྱུར་བ་ཡིན་ན་རེད། དེ་འདྲའི་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཡང་རྦད་དེ་ད་ཏིག་སི་ག་ད་གང་ཚོ་ཡུཀ་རེན་གྱི་ད་ལྟ་ད་དམག་ས་ན་འཛིང་མཁན་གྱི་དམག་མི་ཡིན་ན་རེད། ཡང་གང་ལྟར་མི་མང་ལ་དེ་འདྲ་གི་ད་ཕལ་ཆེར་སེམས་ཤུགས་ཆག་ཡ་དེ་འདྲ་གི་ཉེན་ཁ་བཟོ་འདྲ་ཡོད་པའི་དེ་འདྲ་དུས་ཚོད་སྐབས་སུ་ཡང་དེ་ད་འདི་གི་གང་ལྟར་ད་བཅར་འདྲི་བྱེད་མཁན་དེ་ཁོ་རང་གི་ཡང་དཔེ་གསལ་བོ་ག་ལ་འདུག་ཟེར་ན། ཨ་ནི་ད་ལྟའི་ཆར་གང་ལྟར་དམག་ས་ན་རྒྱལ་ཁ་ཐོབ་ཀྱི་མེད་ན་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་ཕར་འཛིང་ཡས་དང་ཨ་ནི་སོ་སོ་ལ་བདག་སྐྱོང་གང་ལྟར་ས་ཆ་ཚུར་ལེན་དེ་གང་ལྟར་རྦད་དེ་ད་རུང་ནས་ཁ་ཆ་ཆེ་སེམས་ཧང་སང་བརྟན་པོ་ཡོད་ལབ་མཁན་དེ་འདྲ་གང་ལྟར་ཕར་ད་གང་ལྟར་ཁོ་རང་གི་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་ད་མདང་དགོང་དུ་ད་ང་ཚོ་ག་རེ་ཟེར་ད་འདི་ད་ཡུཀ་རེན་གྱི་དེ་རེད་དཔོན་རིགས་གལ་ཆེ་བོ་དེ་ལ་ད་ང་ཚོ་བཅར་འདྲི་བྱས་ཡོད། ད་འབྲེལ་ཡོད་དོན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ར་བ། ཨ་ནི་དམིགས་སུ་བཀར་ད་འདི་གི་དཔོན་རིགས་ཏིག་ཧ་གོ་ཡ་བསྡད་པ་ཡིན་ན་ཨ་ནི་ད་འདི་ད་ལྟ་ང་ཚོ་ག་རེ་ཟེར་ད་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ང་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་ཁོ་རང་དེ་རིང་འཚམས་གཟིགས་སུ་འགྲོ་སོང་། དཔེར་ན་ང་ཚོ་ཡུ་རོབ་ནང་ལ་མང་པོ་འགྲོ་རེད། ག་ད་སྤྱིར་བཏང་རྒྱལ་ཁབ་མང་པོ་འགྲོ་རེད་བ། འོ་དེ་འགྲོ་བའི་སྐབས་སུ་ག་དུས་ཡིན་ན་ད་ཛེ་ལན་སི་ཀི་མཉམ་དུ་ཡོང་མཁན་ཡིན་ད། མི་གཅིག་འདུག་ཏིག་གཟུགས་པོ་རིང་པོ་བཟོ་འདྲ་དང་ཏིག་གང་ལྟར་སྐྲ་ཞེ་དྲག་མེད་འགྲོ་འདྲ་བོ་ཞིག་གང་ལྟར་ཏིག་ད་ཨ་ར་རིང་པོ་བཟོ་འདྲ་གང་ལྟར་མི་ཏིག་གཟུགས་པོ་རིང་པོ་ཞེ་པོ་ཞིག་རྟག་པར་སླེབས་ཀྱི་འདུག་ད་ཏིག་ད་དུག་ལོག་དེ་ཡང་ཏིག་གང་ལྟར་ཛེ་ལན་སི་ཀི་འདྲ་བོ་ཏིག་ང་ཚོ་དམག་མི་གི་དུག་ལོག་འཁྱེར་ནས་ཡོང་མཁན་རེད་བ། འོ་དེ་གི་མི་དེ་ལ་ཨ་ནི་ད་མདང་དགོང་ད་འདི་ག་རེ་ཟ་DW གི་གསར་འགོད་པ་བཅར་འདྲི་འདྲ་བོ་བྱས་སྐྱོར་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་བཅར་འདྲི་ནང་ལ་ད་གང་ལྟར་སྐད་ཆ་ག་རེ་ག་རེ་བཤད་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་ལབ་ན་ཨ་ནི་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་8པའི་ཚེས་23གྱི་ཉིན་དེ་ལ་ཨ་ནི་ད་ཕེ་ད་ང་ཚོ་ར་ཤི་ཡའི་ནང་ལ་དེ་རིང་ད་ང་ཚོ་གནམ་གྲུ་བརྡབ་སྐྱོན་བྱུང་རྗེས་ཨ་ནི་ད་ང་ཚོ་དེ་ག་རེ་ཟ་ཨ་ནི་ད་ར་ཤི་ཡའི་དམག་མི་ཚོགས་པ་ཞེད་སྣང་ཚོ་ད་ཝེག་ནར་གྱི་འགོ་ཁྲིད་ད་ཡབ་གེ་པུར་ཀོ་ཤོན་དེ་རིང་ད་ཤི་རེད་ལབ་མཁན་གྱི་གང་ལྟར་ད་གནས་ཚུལ་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེའི་སྐོར་ལ་ད་ང་ཚོ་ཏིག་གནས་ཚུལ་གལ་ཆེ་རོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་སྤྱིར་བཏང་ད་ལྟ་ཁ་སང་ད་ལྟ་ང་ཚོ་ད་ལྟ་ཚེས་23གྱི་ཉིན་དེ་ད་གནམ་གྲུ་ཐོག་ར་ནས་བཟུང་རྗེས་སྤྱིར་བཏང་ད་ལྟ་པུར་ཀོ་ཤོན་ཤི་རེད་ལབ་མཁན་དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་གྱི་ཡོད་རེད། དེ་ཡིན་ན་རྦད་དེ་ཤི་བ་རེད་ལབ་མཁན་དེ་འདྲ་གི་ད་ང་ཚོ་དཔང་རྟགས་ཀྱི་ཟུར་བ་ཡིན་ན་རེད། དེ་འདྲ་གི་གནས་ཚུལ་རྦད་དེ་གཙང་མ་གཙང་རྐྱང་ཅིག་གང་ལྟར་ད་རྦད་དེ་ད་མདང་དགོང་བར་དུ་གང་ལྟར་མདང་དགོང་དགོང་དག་མདང་དགོང་ཚེས་24བར་དུ་དགོང་དག་བར་དུ་གང་ལྟར་ད་ཅིག་རག་ཡོད་མ་རེད་བ། འོ་འདྲ་སོང་ཙང་ཨ་ནི་ད་མདང་དགོང་ཚེས་24གི་ད་ང་ཚོ་མཚན་གྱི་དཀྱིལ་མ་དུ་ད་གཞི་ནས་ད་དེ་གི་ད་གང་ལྟར་ཕེ་ག་ད་གང་ལྟར་པུར་ཀོ་ཤོན་ཤི་བའི་གང་ལྟར་ད་དཔང་རྟགས་ཀྱི་ཟུར་བ་ཡིན་ན་གང་ལྟར་ཏིག་ད་གནས་ཚུལ་དང་མ་སོང་ཏིག་གང་ལྟར་གཙང་མ་སོང་གང་ལྟར་ད་རག་གས་གང་ལྟར་གོ་ར་བཙུགས་རེད་བ། ད་དེ་གང་ལྟར་བཙུགས་ལབ་ན་ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་གང་ལྟར་པུར་ཀོ་ཤོན་གང་ལྟར་ཤི་རེད་ལབ་མཁན་དེ་གང་ལྟར་གནས་ཚུལ་ཐོན་པར་བཟུང་བྱས་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེའི་གང་ལྟར་ད་དོན་རྐྱེན་ཡིན་ན་རེད་ཡང་དེའི་གང་ལྟར་ད་དེ་གནས་ཚུལ་དེ་སྐོར་ལ་སྐད་ཆ་ཚིག་གཅིག་གང་ལྟར་ལབ་མ་རེད་བ། འོ་དེ་མ་ལབ་སོང་ད་ནི་མི་ཁ་ཤས་ལ་དོགས་པ་སླེབས་ཡོད་རེད། ད་གང་ལྟར་ཡང་སྙིང་པུར་ཀོ་ཤོན་ཤི་ཡོད་རེད་ཤི་མ་རེད་དེ་རིགས་ཀྱི་དོགས་པ་ཞེ་པོ་ཅིག་གང་ལྟར་སླེབས་རེད་བ། འོ་དེ་སླེབས་པ་ལ་སོང་ཙང་སླེབས་པ་ལ་སོང་རྗེས་ཨ་ནི་ད་ལྟ་མདང་དགོང་གཞི་ནས་ད་ལྟ་ང་ཚོ་འདི་ག་རེ་ཟ་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་གཞི་ནས་མ་ཁ་གྲག་ཡ་འགོ་བཙུགས་ཚར་རེད་བ། ཨ་ནི་ད་དེ་ཁ་ག་རེ་གྲག་ལབ་ན་ཨ་ནི་ད་དེ་ད་ལས་ད་ལྟ་གནམ་གྲུ་བརྡབ་སྐྱོན་ཤོར་རྒྱུ་ནང་ལོགས་ལ་ད་གང་ལྟར་ཤི་འགྲོ་མཁན་གྱི་ད་དེ་འདྲའི་མི་ཚང་མ་ལ་དེ་འདྲ་གི་ད་ང་ཚོ་མྱ་ངན་གྱི་བཟོ་འདྲ་དེ་འདྲ་གང་ལྟར་ད་སེམས་གསོ་ས་བོ་ཅིག་ཡོད་དོ་དེ་འདྲ་གང་ལྟར་པུ་ཏིན་གྱི་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་དེའི་མཉམ་དུ་ཏིས་གང་ལྟར་སྐད་ཆ་ཁ་ལོ་ཏིས་ད་གལ་ཆེ་བོ་ཡང་ཏིས་སྐད་ཆ་གསལ་བོ་དེ་ག་ལབ་ན་ཨ་ནི་ད་ལས་ད་ལྟ་གནམ་གྲུ་ནང་ཤི་འགྲོ་མཁན་ཡི་ད་ལྟ་ང་ཚོ་ཝེག་ནར་གྱི་ད་ལྟ་པུར་ཀོ་ཤོན་དང་པུར་ཀོ་ཤོན་གྱི་སྐོར་ལ་ཡང་ད་ལྟ་པུ་ཏིན་གྱིས་ནས་ད་གང་ལྟར་སྐད་ཆ་ཁ་ཤས་ཅིག་བཤད་རེད་བ། ད་དེ་ཡང་ད་ལྟ་དང་པོ་ད་ལྟ་པུར་ཀོ་ཤོན་དང་འབྲེལ་དོན་ད་ལྟ་པུ་ཏིན་གྱིས་ནས་སྐད་ཆ་དེ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་པུར་ཀོ་ཤོན་ལབ་མཁན་དེ་ད་གང་ལྟར་པུ་ཏིན་ཁོ་རང་མི་སྒེར་དང་གང་ལྟར་སྔོན་མ་རྦད་དེ་ད་གང་ལྟར་དེ་འབྲེལ་བ་ཡོད་རྒྱུ་ད་དེ་འབྲེལ་བ་དང་སྔོན་མ་ད་ལྟ་1990ཙམ་ནས་གང་ལྟར་ད་འབྲེལ་བ་བྱུང་སོང་། རྡོག་རྡོག་བཤད་པ་ན་ཨ་ནི་པུར་ཀོ་ཤོན་ལབ་མཁན་དེ་གང་ལྟར་པུ་ཏིན་གྱིས་ནས་དང་པོ་སྔོན་མ་རྦད་དེ་1990ནས་གང་ལྟར་ཁོ་རང་གིས་ད་པུར་ཀོ་ཤོན་ངོ་ཤེས་ཀྱི་ཡོད་དེ་འདྲ་གང་ལྟར་བའི་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ལྟ་པུར་ཀོ་ཤོན་ལབ་མཁན་གྱི་མི་དེ་སྤྱིར་བཏང་ཁོ་རང་གི་མི་ཚེ་ནང་ལྟ་བ་ན་ཨ་ནི་དཀའ་ངལ་ཞེ་པོ་ཅིག་གང་ལྟར་འཕྲད་ནས་གང་ལྟར་ཡོང་བསྡད་འཇོག་གི་དེ་འདྲ་གི་མི་འདྲ་བོ་ཅིག་རེད་དེ། འགྲེལ་བཤད་ཅིག་བརྒྱབ་རེད་བ། ཨ་ནི་དེའི་མཉམ་དུ་འགྲེལ་བཤད་གལ་ཆེ་བོ་ཅིག་ག་རེ་བརྒྱབ་ལབ་ན་ཨ་ནི་པུར་ཀོ་ཤོན་ལབ་མཁན་དེ་གང་ལྟར་ད་ཁོ་རང་ཚོང་པ་ཅིག་རེད་ཟེར་བ། ཨ་ནི་ཚོང་པ་ཡིན་པ་ཙམ་མ་ཟད་པ་དེ་འཇོན་ཐང་ཞེ་པོ་ཡིན་རྒྱུ་གང་ལྟར་དེ་འདྲ་གི་ཚོང་པ་ཅིག་རེད་དེ་འདྲ་གང་ལྟར་པུར་ཀོ་གང་ལྟར་དེ་པུ་ཏིན་གྱིས་ནས་དེ་འདྲ་གང་ལྟར་ཕར་འགྲེལ་བཤད་ཅིག་བརྒྱབ་དེ་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་པུ་ཏིན་གྱིས་ནས་འགྲེལ་བཤད་གལ་ཆེ་བོ་དེ་ག་རེ་བརྒྱབ་ལབ་ན་ཨ་ནི་ད་དེ་འདྲ་པུར་ཀོ་ཤོན་དང་ཨ་ནི་ད་ལྟ་པུར་ཀོ་ཤོན་ཁོ་རང་གི་འོག་ལ་དེ་འདྲ་ལས་ཀ་བྱེད་མཁན་དེ་འདྲ་ཝེག་ནར་དམག་མི་ཞིག་ངོས་ནས་ག་ད་ད་དེ་འདྲ་ར་ཤི་ཡའི་གཞུང་ཡིན་ན་རེད་ཡང་མ་ད་ལྟ་ར་ཤི་ཡའི་རྒྱལ་ཁབ་ལབ་མཁན་དེ་ལ་ག་ད་ཁོ་ཚོ་ཡི་དེ་འདྲ་ག་ལ་ང་ཚོ་བྱས་རྗེས་ཀྱི་བཟོ་འདྲ་ཡིན་ན་རེད་ཡང་མ་ག་ད་ཁོ་ཚོའི་ངོས་ནས་ད་ག་ད་ང་ཚོ་ཡི་དེ་འདྲ་ཞབས་འདེགས་ཀྱི་བཟོ་འདྲ་ག་ལ་གང་འཚམ་ཅིག་ཞུས་ཡོད་རེད་ཟེར་ནས་ག་ད་ཕར་ཁོ་ཡི་ད་བསྟོད་ར་བཟོ་གཏོང་རོགས་བ། ཨ་ནི་དེ་བསྟོད་ར་བཏང་ཡིན་རྗེས་ལ་ད་སྐད་ཆ་གལ་ཆེ་ཤོས་དེ་ག་རེ་བཤད་ལབ་ན་ཨ་ནི་པུར་ཀོ་ཤོན་གྱི་ངོས་ནས་ཨ་ནི་ར་ཤི་ཡ་ལ་བྱས་རྗེས་ཡང་ཞུས་རེད་ཟེར་བ། ཨ་ནི་བྱས་རྗེས་ཞུས་པ་ག་དེ་ར་ཤི་ཡ་ལ་ཞབས་འདེགས་ཡང་ཞུས་རེད་ཟེར་བ། ཨ་ནི་ཞབས་འདེགས་ཞུས་པ་གི་མཉམ་དུ་ཨ་ནི་ཁོ་གི་ངོས་ནས་རྦད་དེ་ནོར་འཁྲུལ་ཡང་བསགས་ཡོད་རེད་ཟེར་དེ་འདྲ་གང་ལྟར་ཕར་སྐད་ཆ་བཤད་རེད་བ། ཨ་ནི་ནོར་འཁྲུལ་ཡང་བསགས་ཙམ་མ་ཟད་ནོར་འཁྲུལ་ཆེ་བོ་ཞེ་པོ་བསགས་ཡོད་རེད་ཟེར་གང་ལྟར་པུ་ཏིན་གྱིས་ཕར་ད་ག་ད་སྐད་ཆ་གསལ་བོ་གསལ་རྐྱང་ཅིག་ལབ་བསྡད་རེད་བ། ལབ་བསྡད་རེད་བ། འོ་དེ་གི་ཤུགས་ལ་ད་ནོར་འཁྲུལ་ག་རེ་བསགས་ན་ཨ་ནི་ད་དེ་ད་ལས་ད་ལྟ་སྤྱི་ཟླ་6པ་གི་ནང་ལ་ད་ལྟ་པུར་ཀོ་ཤོན་གྱིས་ནས་དེ་འདྲ་ཝེག་ནར་གྱི་དམག་མི་འགོ་ཁྲིད་བྱས་ཨ་ནི་ད་ལྟ་ར་ཤི་ཡའི་གཞུང་དང་ད་ལྟ་པུ་ཏིན་ལ་གྱེན་ལོག་བྱེད་ག་སླེབས་རེད་བ། འོ་དེ་གྱེན་ལོག་བྱས་དེ་གང་ལ་ཨ་ནི་ལབ་གི་ཡོད་པ་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། འོ་དེ་མ་གཏོགས་ཨ་ནི་པུར་ཀོ་ཤོན་གྱི་ངོས་ནས་དེ་འདྲ་གི་ད་ནོར་འཁྲུལ་ག་རེ་བསགས་ཡོད་དེ་འདྲ་གི་ད་ཕའི་གནས་ཚུལ་ཟིག་ང་ཚོ་གས་གོ་ཡ་མེད་རོ། གོ་ཡ་མེད་རོ། ད་སྤྱིར་བཏང་དེ་ད་ང་ཚོ་ མི་སུ་ཞིག་ན་དེ་འདྲ་གི་ནོར་འཁྲུལ་ད་ཡར་དེ་ཡིན་ན་རྦད་དེ་ནོར་འཁྲུལ་ཞེད་སྣང་ཚོ་ནོར་འཁྲུལ་ཚབས་ཆེ་ཞེ་པོ་དེ་འདྲ་ད་བསགས་ཡོད་པའི་དེ་འདྲ་གནས་ཚུལ་ད་ལྟ་བར་དུ་ང་ཚོ་གས་གོ་མེད་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་ལྟ་ང་ཚོ་པུ་རི་ཀོ་ཤོན་འདྲ་བོ་ཆ་བཞག་པ་ན་ཨ་ནི་སྔོན་མ་ད་ལྟ་1990་ནས་ཨ་ནི་ད་ད་ལོ་ད་ལྟ་2023་གི་སྤྱི་ཟླ་6་པ་བར་དུ་གང་ལྟར་པུ་ཏིན་ལ་ཞེ་པོ་བརྩི་མཁན་ཡང་མིན་ན་པུ་ཏིན་གྱིས་ག་རེ་བྱེད་ལབ་མཁན་གྱི་བྱེད་མཁན་གྱི་དེ་འདྲའི་གང་ལྟར་མི་ཞིག་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ཆ་བཞག་ན་ཡང་ཁོ་རང་ཡང་དེ་འདྲའི་ད་མི་ཡག་པོ་ཞིག་གས་མ་རེད། ཁོ་རང་འདྲ་བོ་ཆ་བཞག་ན་རྦད་དེ་ཁྲིམས་དང་འགལ་བའི་ལས་ཀ་འདྲ་མ་འདྲ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་རང་ལ་ངོ་རྒོལ་བྱེད་མཁན་ཨ་ནི་ཁོ་རང་ལ་གྱེན་ལོག་བྱེད་མཁན་གང་ལྟར་ད་མི་རྦད་དེ་སྟོང་ཕྲག་མང་པོ་ཁོ་ཡིས་ད་གང་ལྟར་ད་ལྐོག་གསོད་བཏང་ང་ད་གང་ལྟར་འདྲ་མ་འདྲ་བྱས་རེད་བ། འོ་དེ་སའི་སྒང་ལ་ཨ་ནི་ཁོ་རང་ཁོ་པུ་ཏིན་འགྲོ་ཐུབ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱི་ཚབ་ལ་ཨ་ནི་ལས་ཀ་ཚང་མ་པུ་རི་ཀོ་ཤོན་གྱིས་བྱས་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལོགས་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་བརྒལ་བྱས་ད་ལྟ་ང་ཚོ་ད་གླིང་ཕྲན་གཞན་མ་ང་ཚོ་ཨ་ཧྥི་རི་ཀ་ལུང་པ་ནང་ལ་ཡིན་ནའང་རེད། ཡང་ན་ཁ་ཆེ་ལུང་པ་སོ་སོ་ནང་ལ་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་འཐབ་ཇུས་རང་བཞིན་གྱི་ད་ཕར་ང་ཚོ་ཡི་ད་ཁ་ལོ་ད་རྒྱལ་སྒོ་ཡིན་ནའང་རེད། ཡང་མིན་ན་གང་ལྟར་དཔལ་འབྱོར་གྱི་ཐོག་ལ་གང་ལྟར་ཕར་ནང་ལ་ད་ལས་ཀ་མང་པོ་ཞེ་པོ་བྱེད་དགོས་རེད་བ། ཨ་ནི་དམིགས་སུ་བཀར་བྱས་ར་ཤི་ཡ་ཙམ་མ་ཡིན་པ་གང་ལྟར་པུ་ཏིན་ཁོ་རང་གི་ཚབ་བྱས་བྱས་གང་ལྟར་ལས་ཀ་མང་པོ་བྱེད་དགོས་རེད་བ། འོ་དེ་ཚོ་ཚང་མ་བྱེད་མཁན་དེ་གང་ལྟར་ད་པུ་རི་ཀོ་ཤོན་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་ང་ཚོ་ཨ་ཧྥི་རི་ཀ་ལུང་པ་ནང་ལ་ད་ཝེག་ནེར་ལབ་མཁན་དེ་ཞེ་པོ་ཞིག་བརྟན་པོ་གནས་ཐུབ་པས། ཨ་ནི་བརྟན་པོ་གནས་ཐུབ་པ་ཙམ་མ་ཟད་ཨ་ནི་གང་ལྟར་ཕ་གི་ནང་ལ་ཁོང་ཚོ་ཁེངས་ནས་གང་ལྟར་ད་ར་ཤི་ཡའི་གཞུང་དང་ཡང་མིན་ན་གང་ལྟར་པུ་ཏིན་གྱི་བསམ་པ་ནང་ལྟར་གྱི་གང་ལྟར་བྱེད་ག་རེ་བྱེད་ཐུབ་པའི་གཙོ་བོ་ཐུག་ས་དེ་ཨ་ནི་པུ་རི་ཀོ་ཤོན་ལ་ཐུག་ཡོད་ལ། དོ་ཟེར་ན་གང་ལྟར་པུ་རི་ཀོ་ཤོན་དེ་ཞེ་པོ་མི་འཇོན་པོ་ཡོད་བ། ཨ་ནི་ཁོས་གང་ལྟར་ཕ་གི་ནང་ལ་ད་གང་ལྟར་འཆར་གཞི་ཡིན་ན་རེད། ཡང་མིན་ན་གང་ལྟར་ཁོས་གང་ལྟར་ཕ་གི་ནང་ལ་ཁོས་གྲ་སྒྲིག་བཏིང་གི་རེད་བ། འོ་དེ་ཚོ་ཧང་སང་གང་ལྟར་ཡག་པོ་ཞིག་བྱས་པ་ལ་བརྟེན་བྱས་ཨ་ནི་གང་ལྟར་ད་ལྟ་བར་དུ་གང་ལྟར་ཝེག་ནེར་གྱིས་ཞེ་པོ་ཞིག་གང་ལྟར་བྱེད་ཐུབ་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་པུ་རི་ཀོ་ཤོན་ལབ་མཁན་དེ་གང་ལྟར་པུ་ཏིན་ལ་ཞེ་པོ་གང་ལྟར་བརྩི་མཁན་ཡིན་བརྩི་མཁན་གྱི་དེར་མི་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་ད་ལྟ་པུ་ཏིན་གྱི་ཁྱེད་ན་ད་པུ་རི་ཀོ་ཤོན་གྱི་ན་ཞེ་པོ་ཞིག་གང་ལྟར་ང་ཚོ་ག་རེ་ཟེར་དེ། ད་རྦད་དེ་ནོར་འཁྲུལ་ཞེ་པོ་བསགས་ལབ་མཁན་དེ་ད་རྡོག་རྡོག་བཤད་ན་ད་ལོའི་སྤྱི་ཟླ་6་པ་ནང་ལ་གང་ལྟར་ཁོས་གྱེན་ལོག་བྱེད་རྒྱུ་དེ་གང་ལྟར་ད་ཐད་ཀར་གང་ལྟར་ལབ་ཀྱི་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་རྡོག་རྡོག་ངས་ག་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་པུ་རི་ཀོ་ཤོན་ལབ་མཁན་དེ་ག་ལ་གང་འཚམ་ཤི་བ་དེ་ད་གཏན་འཁེལ་རྒྱུ་ར་ཆགས་བསྡད་ཡོད་འདུག་ད་རྡོག་རྡོག་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་གཞུང་གི་ངོས་ནས་ད་དེ་གང་ལྟར་ད་གཏན་འཁེལ་བཟོ་འདྲ་བྱས་རོགས། ད་གང་ལྟར་པུ་ཏིན་སྐད་ཆ་བཤད་སྐབས་སུ་ད་ར་ཤི་ཡའི་གཞུང་བཤད་རྒྱུ་ར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ང་ཚོ་ག་རེ་ཟེར་ན་དེ་ད། ད་ལྟ་གནམ་གྲུ་གི་ནང་ལ་ད་གང་ལྟར་པུ་རི་ཀོ་ཤོན་དང་ཨ་ནི་དེའི་མཉམ་དུ་གང་ལྟར་ད་ཝེག་ནེར་གྱི་གང་ལྟར་ད་ཏིག་དཔོན་པོ་གལ་ཆེ་བོ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་པུ་རི་ཀོ་ཤོན་ཁོ་རང་དང་དེ་འདྲ་གི་ད་ཏིག་ཉེ་བོ་ཡོད་རྒྱུ་ཡང་མིན་ན་གང་ལྟར་པུ་རི་ཀོ་ཤོན་ཁོ་རང་གང་ལྟར་ད་རྦད་དེ་རོགས་པ་གལ་ཆེ་གང་ལྟར་དཔུང་པ་གཡས་མ་འགྲོ་ད་ལྟ་ང་ཚོ་ཌི་མི་ཊི་རི་ད་ལྟ་ཨུ་རྒན་ལབ་མཁན་རེད་བ། འོ་དེ་ཡི་གང་ལྟར་ད་མི་ཚང་མ་ཨ་ནི་ད་ལན་གནམ་གྲུ་དེ་ནང་ལ་ཤི་ཡོད་པ་དེ་ཨ་ནི་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ། ད་ལྟ་ར་ཤི་ཡའི་གཞུང་ཡིན་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ན་དེ་རིགས་ད་མ་གང་ལྟར་ད་གཏན་འཁེལ་བཟོ་འདྲ་ཡིན་ན་ཡང་མིན་ན་གང་ལྟར་པུ་ཏིན་གྱིས་ན་ད་གང་ལྟར་ཤི་བའི་དེ་རིགས་ད་ཕར་ད་བཟོ་འདྲ་བསྟན་པ་ཙམ་མ་ཟད་ཨ་ནི་དེ་མཉམ་ད་གང་ལྟར་ད་དུས་ཆ་ད་ལྟ་ཨ་རི་དང་ཨ་ནི་དབྱིན་ཇི་གཉིས་ཆ་གི་ངོས་ནས་གང་ལྟར་ད་ཕལ་ཆེར་པུ་རི་ཀོ་ཤོན་དང་ཨ་ནི་ད་གང་ལྟར་པུ་རི་ཀོ་ཤོན་གྱི་རོགས་པ་གང་ལྟར་ཝེག་ནེར་གྱི་ད་དམག་དཔོན་གལ་ཆེ་ད་ཕལ་ཆེར་ཤི་ཡིན་ས་རེད་ལབ་མཁན་དེ་རིགས་ཀྱི་ད་གང་ལྟར་ཕར་ཁོང་ཚོ་གི་ད་གཏན་འཁེལ་བཟོ་འདྲ་བྱེད་ཀྱི་རེད་བ། ད་དེ་ད་ང་ཚོ་དེ་རིང་ཐོ་རངས་ད་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་དེའི་སྒང་ལ་གང་ལྟར་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་ཕལ་ཆེར་ད་ཤི་བ་དེ་གཏན་འཁེལ་བྱས་ལ་བ། ད་ཡིན་ན་ཤི་བ་གཏན་འཁེལ་ཡིན་ན་ད་དེ་ག་འདྲ་ཤི་རེད་ཡང་མིན་དེ་ལྐོག་གསོད་བཏང་རེད་ཡང་མིན་དེ་ག་ལོ་ད་ག་རང་བྱུང་ཤི་ག་འདྲ་ཤི་མེད་ག་ལ་ད་དེ་ཆ་ལ་ཨ་རི་ཁེ་ནས་དེ་འདྲ་གི་ཡང་གནས་ཚུལ་གི་སོ་དྲ་རྒྱ་གལ་དགུ་ཞིག་ད་ལྟ་ཅིག་སྤྲད་མི་འདུག་བ། ཨ་ནི་ད་དེ་མཉམ་ད་ལྟ་ང་ཚོ་དབྱིན་ཇི་གི་དེ་རེད་བདེ་སྲུང་ལས་ཁུངས་ཡང་དེ་ང་ཚོ་དེ་འདྲ་གི་ད་བདེ་སྲུང་ལས་ཁུངས་དང་འབྲེལ་ཡོད་ཐོག་ནས་ཡང་དེ་འདྲ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་གྱི་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལས་དེ་ག་རེ་ཟེར་ང་ཚོ་དེ། པུ་རི་ཀོ་ཤོན་དེ་ག་ད་ཤི་ཡ་གཏན་འཁེལ་ད་ཤི་བ་དེ་གཏན་འཁེལ་རེད་ཟེར་བ། ཨ་ནི་དེ་གཏན་འཁེལ་བ་ཙམ་མ་ཟད་ཨ་ནི་འདི་གི་བསད་མཁན་དེ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་དེ་རེད། ར་ཤི་ཡའི་དེ་ད་ང་ཚོ་གསང་བའི་གི་ད་ཉེན་རྟོག་པ་ལབ་རེད། འདི་གི་གསང་བའི་ཚོགས་པ་གལ་ཆེ་དེ་ད་FSB་གི་ག་ད་ཚོགས་མི་ཁ་ཤས་ཀྱིས་དེ་བསད་པ་རེད་ཟེར་དེ་གི་དབྱིན་ཇི་གི་ག་ད་བེ་ཐག་སོ་ཅིག་རེད་བ། ཨ་ནི་FSB་ལབ་ཡི་སྐབས་སུ་ད་རྡོག་རྡོག་བཤད་ན་ག་ད། ཕྱོགས་གཞན་མ་ཅིག་བཤད་པ་ན་གང་ལྟར་པུ་ཏིན་གྱིས་བཀའ་བཏང་ཅིག་བསད་པ་ཡིན་པ་དེ་ད་གསལ་བོ་གསལ་རྐྱང་བྱས། རྡོག་རྡོག་བཤད་ན་ད་ལྟ་གི་དུས་ཚོད་གང་ལྟར་ར་ཤི་ཡའི་ནང་ལ་རྒྱུ་དེ་རེད། གསང་བའི་ཉེན་རྟོག་གང་ལྟར་SBS་ལབ་མཁན་དེ་གི་ད་ལས་ཀ་གལ་ཆེ་ཤོས་རྡོག་རྡོག་ད་ག་རེ་བྱེད་ལབ་ན་ཨ་ནི་ད་དེ་ད་ལྟ་གཞུང་གིས་བཀའ་ག་རེ་བཏང་འདུག་ཡང་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་བཀའ་ག་རེ་བཏང་རྒྱུ་དེ་གང་ལྟར་ཁོང་ཚོ་གིས་བྱེད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དབྱིན་ཇི་གིས་བཤད་པ་དེ་ག་ཚོད་འགྲིག་གི་ཡོད་ན་ད་རྡོག་རྡོག་བཤད་ན་པུ་ཏིན་གྱིས་བསད་ཡིན་པ་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་དབྱིན་ཇི་གིས་བཤད་པ་ནང་ལྟར་གྱི་ད་དེ་དང་འབྲེལ་ཡོད་ཐོག་ངས་ད་རུང་ཏིས་དེ་ལ་ད་སྐད་ཆ་ཏིས་ད་དྲ་རྒྱ་བོ་རེ་བཤད་པ་ན་ཨ་ནི་ད་དེ་ད་ཁ་སང་དུ་ངས་བརྙན་ཐུང་གཅིག་ནང་ལ་དེ་རེད། ད་ང་ཚོ་ར་ཤི་ཡ་དང་འབྲེལ་ཡོད་ཐོག་ངས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ང་ཚོ་ར་ཤི་ཡ་ལབ་མཁན་གྱི་རྒྱལ་ཁབ་ད་ག་རེ་ལོ་རྒྱུས་ལ་ང་ཚོ་ཅིག་ལྟ་བ་ཡིན་ན་ག་ད་དེ་གི་རྒྱལ་ཁབ་དེ་ད་སྤྱིར་བཏང་དེ་ད་ང་ཚོ་ ཁོ་རྒྱལ་ཁབ་ལབ་ཡ་སྐབས་སུ་དེའི་ནང་ལ་གཞུང་ཡོད་རེད། ཨ་ནི་གཞུང་གི་ནང་ལ་གང་ལྟར་དེ་རེད་ང་ཚོ་ད་ལས་ཁུངས་སོགས་གང་ལྟར་འདྲ་མང་པོ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ར་ཤི་ཡ་ལབ་མཁན་དེ་ད་དེ་ཁོ་དམངས་གཙོ་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ད་དམངས་གཙོ་རྒྱལ་ཁབ་ཅིག་ཡིན་ལབ་རེད་བ། ཨ་ནི་དམངས་གཙོ་རྒྱལ་ཁབ་ཡིན་པའི་སྐབས་སུ་དེ་ལ་ད་ང་ཚོ་གྲོས་ཚོགས་དང་ད་ལྟ་བཀའ་ཤག་དང་ད་ལྟ་ང་ཚོ་ད་ཁྲིམས་ཁང་ཚང་མ་ཡོད་རེད་དེ། ཡིན་ན་ད་ར་ཤི་ཡ་ཁོ་རང་གི་ལོ་རྒྱུས་ལ་ལྟ་བ་ན་ཨ་ནི་དེ་གི་རྒྱལ་ཁབ་དེ་ག་དུས་ཡིན་ན་དེ་འདྲའི་གང་ལྟར་གསང་བའི་ལས་ཁུངས་ལབ་ཡང་དེ་གི་གསང་བའི་གང་ལྟར་ད་ཚོགས་པ་གལ་ཆེ་ཞིག་རྟག་པར་སྟངས་འཛིན་བྱེད་ཀྱི་ལབ་རེད་ད། རེད་བ། ཨ་ནི་ད་དེ་ག་འདྲ་སྟངས་འཛིན་བྱེད་ལབ་ན། ཨ་ནི་ད་དེ་ད་ལྟ་སྔོན་མ་ད་ལྟ་ད་དེ་ཡང་ལོ་རྒྱུས་ད་ལྟ་ར་ཤི་ཡའི་ལོ་རྒྱུས་དེ་ད་དུང་ག་ནས་འགོ་བཙུགས་ལབ་ན་བཙུགས་ཀྱི་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་རྒྱལ་པོ་གི་གང་ལྟར་ད་ག་རེ་ད་ང་ཚོ་ཡི་ཕའི་ར་ཤི་ཡའི་སྟངས་འཛིན་བྱས་ནས་མཇུག་སྒྲིལ་ཚར་རྗེས་ལ། ཨ་ནི་ད་ང་ཚོ་ར་ཤི་ཡའི་ནང་ལ་ད་ལེ་ཉིན་སླེབས་རེད་བ། ད་ང་ཚོ་དམར་ཤོག་གི་དེར་འགོ་ཁྲིད་ལེ་ཉིན་སླེབས་རེད་བ། འོ་དེ་ནི་ལེ་ཉིན་ནས་བཟུང་རྗེས་ཨ་ནི་ད་པུ་ཏིན་བར་དུ་ཚང་མ་དེ་འདྲ་གི་གསང་བའི་ལས་ཁུངས་ཤིག་སྟངས་འཛིན་བྱས་སླེབས་རེད། ད་དོ་བཤད་ན་གང་ལྟར་དང་པོ་ལེ་ཉིན་གྱི་ངོས་ནས་གང་ལྟར་ལེ་ཉིན་ཁོ་རང་ལ་ངོ་རྒོལ་བྱས་ནས་དེར་ར་ཤི་ཡའི་མི་མང་ཚོ་ཏག་ཏག་བཟོ་ཡ་ཆེད་དུ་ཨ་ནི་ཁོ་གི་ད་གསང་བའི་ཉེན་རྟོག་སོགས་ལ་གང་ལྟར་ཞེད་སྣང་ཚ་བོ་ཞིག་བཙུགས་ཚར་རེད་བ། ཨ་ནི་ལེ་ཉིན་གྱི་རྗེས་ལ་ཨ་ནི་ད་སུ་སླེབས་ཟེར་ན་ཨ་ནི་སི་ཏཱ་ལིན་སླེབས་རེད་བ། ཨ་ནི་སི་ཏཱ་ལིན་གྱི་ངོས་ནས་གང་ལྟར་ད་ལེ་ཉིན་གྱི་ཉར་རྒྱུ་གི་དེ་གསང་བའི་ཉེན་རྟོག་པ་དེ་མུ་མཐུད་གང་ལྟར་ཁོས་བེད་སྤྱོད་བཏང་ཡོད་རེད་བ། ཨ་ནི་བེད་སྤྱོད་བཏང་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་དེ་གི་གསང་བའི་ཉེན་རྟོག་པ་ལས་ཁུངས་དེ་ལ་མིང་ཞེད་སྣང་ཚ་བོ་ག་རེ་བཏགས་ཟེར་ན་KGB་ལབ་མཁན་དེ་མིང་བཏགས་ཡོད་རེད་བ། ཨ་ནི་KGB་ལབ་མཁན་དེ་ཅིག KGB་ལབ་མཁན་གསང་བའི་ལས་ཁུངས་དེ་ད་ག་ལ་བ་ལོ་རྒྱུས་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་དེ་ཕལ་ཆེར་ཧ་ད་ལྟ་ཡུ་རོབ་ནང་ལ་ལྟ་བ་ན་ཧ་མ་གོ་མཁན་སུ་གང་ཞིག་ཡོད་མ་རེད། རྡོག་རྡོག་བཤད་ན་ཨ་ནི་སྔོན་མ་1945་གི་རྗེས་ནས་1991་བར་དུ་ཨ་རི་དང་ཨུ་རུ་སུ་གཉིས་བར་ལ་གང་ལྟར་ད་དམག་དང་མཚོན་ཆ་གང་ལྟར་དཔལ་འབྱོར་གང་ལྟར་ཞེ་པོ་འགྲན་བསྡུར་བཏང་ཡོད་རེད་བ། འོ་དེའི་འགྲན་བསྡུར་བཏང་སྐབས་སུ་ཨ་ནི་ར་ཤི་ཡས་དེ་འདྲ་ད་ང་ཚོ་ཁ་ལོ་དེ་རིགས་ཀྱི་གསང་བའི་ལས་ཁུངས་ཞེད་སྣང་ཚ་ཤོས་དེ་ཨ་ནི་KGB་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་སྐབས་སུ་ད་KGB་གི་ངོས་ནས་དང་པོ་དེ་ལ་གང་ལྟར་ར་ཤི་ཡའི་ཆེད་དུ་དེ་འདྲ་ད་ཨ་རི་དང་ནུབ་ཡུ་རོབ་ལ་གསང་ཉུལ་ཞེ་པོ་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡ་ཁོ་རང་ནང་ལོགས་ཡང་དེ་རེད་ད་ང་ཚོ་སི་ཏཱ་ལིན་ལ་ངོ་རྒོལ་བྱེད་མཁན་ཡང་མིན་ན་སི་ཏཱ་ལིན་ལ་གྱེན་ལོག་བྱེད་མཁན་ཚང་མ་དེ་གི་ཁ་ས་གསང་བའི་ལས་ཁུངས་དེ་ཏག་ཏག་བཟོ་གི་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ད་སི་ཏཱ་ལིན་གྱི་རྗེས་ལ་ད་ང་ཚོ་ད་ཁ་ས་ང་ཚོ་དེ་གི་ད་ཨུ་རུ་སུ་གི་སྲིད་འཛིན་དེ་ད་ནི་ཀི་ཤོ་ཀུ་ཤོབ་སླེབས་རེད་བ། ནི་ཀི་ཤོ་ཀུ་ཤོབ་སྐབས་ད་ག་རང་དེ་KGB་དེ་མུ་མཐུད་འགྲོ་རེད་བ། ཨ་ནི་དེ་གི་རྗེས་ལ་ད་ང་ཚོ་ར་ཤི་ཡའི་ནང་ལ་ད་ཨུ་རུ་སུ་ནང་སྲིད་འཛིན་གལ་ཆེ་ད་མི་ཀེལ་གོ་བ་ཆོབ་སླེབས་རེད་བ། ཨ་ནི་མི་ཀེལ་གོ་བ་ཆོབ་ཀྱིས་ད་ཨུ་རུ་སུ་ལ་སྤྱི་མཐུན་རྒྱལ་ཁབ་ལ་ནི་ད་རྦད་དེ་ད་ཁོས་གཏོར་རེད་བ། ཨ་ནི་གཏོར་ཚར་རེད་རྗེས་ལ་ནི་ད་ལྟ་ར་ཤི་ཡའི་ནང་ལ་སུ་སླེབས་ཟེར་ན་ད་ལྟ་ད་ང་ཚོ་འདི་སླེབས་རེད། སྲིད་འཛིན་ད་ལྟ་པུ་ཏིན་གྱི་སྔོན་དེ་ད་ལྟ་བོ་རི་སི་ཡན་སན་སླེབས་རེད་བ། ཨ་ནི་བོ་རི་སི་ཡན་སན་སྐབས་སུ་གཞི་ནས་ད་ལྟ་KGB་ལབ་མཁན་གསང་བའི་ཚོགས་པ་དེ་ད་གཏོར་རེད་བ། ཨ་ནི་དེ་གཏོར་ཡིན་ན་དེ་གི་ཚབ་ལ་སུ་ཟེར་ཟེར་ན་ད་ལྟ་ད་པུ་ཏིན་གྱི་བཀའ་བཏང་ས་ཡི་གསང་བའི་ཚོགས་པ་FBS་ལབ་མཁན་ཟེར། རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆར་ད་གནས་ཚུལ་ཡོད་ཤེས་པ་ཁ་ཤས་ཀྱིས་ད་འགྲེལ་བཤད་ག་རྒྱག་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟ་སྔོན་མ་གི་གསང་བའི་ཚོགས་པ་ཞེད་སྣང་ཚ་བོ་KGB་ལབ་མཁན་དེ་ཡ་ད་མ་ཡ་མ་རེད། དེ་ཡིན་ན་ག་ད་ད་ལྟའི་ཆར་གང་ལྟར་SBS་ལབ་མཁན་དེ་གི་KGB་སྔོན་མ་ག་རེ་བྱེད་གཅིག་པ་གཅིག་རྐྱང་བྱེད་ལ་རེད་བ། འོ་དེ་གི་ཤུགས་ལ་སྔོན་མ་ད་ལྟ་སི་ཏཱ་ལིན་གྱི་ངོས་ནས་KGB་བེད་སྤྱོད་བཏང་བྱས་ནས་ཁོ་ལ་ངོ་རྒོལ་བྱེད་ལ་ཁོ་ལ་གྱེན་ལོག་བྱེད་མཁན་ཚང་མ་བསད་གཏུབ་ཚང་མ་བྱས་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆར་པུ་ཏིན་གྱི་ངོས་ནས་ཨ་ནི་FBS་བེད་སྤྱོད་བཏང་བྱས་ཨ་ནི་ད་གང་ལྟར་པུ་ཏིན་ལ་ངོ་རྒོལ་བྱེད་མཁན་གྱེན་ལོག་བྱེད་མཁན་ཚང་མ་བསད་ཀྱི་ལ་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལས་དེ་འདྲ་པུར་གོ་ཤིན་ཤི་ཡས་དེ་ག་ད་རྡོག་རྡོག་བཤད་ན་ག་ད་པུ་ཏིན་གྱི་སྲས་ཡོད་དེ་སྲས་ཡོད་སྲས་རྐྱང་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་གི་དེ་ད་རྦད་དེ་སྲས་རེད་ལམ་སང་དཔང་རྟགས་དང་དེ་འདྲ་གི་གནས་ཚུལ་གཙང་མ་གས་བསྟན་ཡ་མ་རེད། དེ་ཡིན་ན་ད་ང་ཚོ་འགྱུར་བ་རེད་ཡ་མ་རེད། ང་ཚོ་དེ་འདྲ་གི་ད་གང་ལྟར་ཁ་སང་དེ་བ་དང་གང་ལྟར་ད་དེ་རེད་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཨ་ནི་ད་དེ་སྲས་ཡོད་སྲས་ཡོད་སྲས་རྐྱང་ཆགས་རེད་བ། ཨ་ནི་ཆགས་པ་ཙམ་མ་ཟད་ད་དབྱིན་ཇི་གཞུང་གི་ན་དེ་འདྲ་གང་ལྟར་ད་དཔེ་གནས་ཚུལ་སོགས་ལ་བསྟན་ཡ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་པུར་གོ་ག་ད་ལྟ་དེ་པུ་ཏིན་གྱིས་ན་པུར་གོ་ཤུན་ད་སྲས་ཀྱི་གནད་འགག་དང་ཡང་མིན་ན་ད་རྦད་དེ་བསད་པའི་ང་ཚོ་དཔང་རྟགས་གལ་ཆེ་བོ་ཞིག་ག་རེ་བསྟན་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དགྲ་བོ་ཁོ་རང་གི་མི་གི་བསམ་བློ་བཏང་སྟངས་ཡང་མིན་ན་ཁོ་རང་གི་བྱེད་སྟངས་ཡང་མིན་ན་གང་ལྟར་པུ་ཏིན་གྱིས་ད་ལྟ་བར་དུ་ག་རེ་བྱེད་རྒྱུ་ལ་ང་ཚོ་ཕར་ཅིག་ཕྱིར་བལྟས་ཅིག་བྱ་བ་ཡིན་ན། ཨ་ནི་པུ་ཏིན་ལབ་མཁན་གྱི་མི་དེ་འདྲ་ཆ་བཞག་པ་ན། ཨ་ནི་གང་ལྟར་ཁོ་རང་ལ་གྱེན་ལོག་བྱེད་མཁན་ཨ་ནི་དེ་ལས་ཡང་གལ་ཆེ་རེད། ད་ང་ཚོ་རྒྱལ་བཙོང་པ་ལབ་མཁན་དེ་ལ་རྦད་དེ་རྩ་བ་ཉིད་ནས་དགའ་གི་མེད་ལབ། ད་རྡོག་རྡོག་བཤད་པ་ན་ཨ་ནི་གལ་སྲིད་པུ་ཏིན་གྱི་མིག་གི་མདུན་ན་གང་ལྟར་མི་ཅིག་ད་གང་ལྟར་རྒྱལ་བཙོང་པ་སོགས་ལ་ཡིན་ན་ཡང་པ་ཏིག་གང་ལྟར་ཁོ་རང་ངོ་རྒོལ་བྱེད་མཁན་ན་ཨ་ནི་དེ་རྩ་བ་ཉིད་ནས་ཁོས་ཐར་པ་བཏང་གི་མ་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཁ་སང་ཕི་ཡ་དེ་འདྲ་ཝེག་ནེར་གྱི་ངོས་ནས་དེ་འདྲ་ད་གང་ལྟར་གྱེན་ལོག་བྱེད་སྐབས་སུ་ད་ལྟ་དེའི་སྐབས་སུ་པུ་ཏིན་གྱི་ངོས་ནས་གང་ལྟར་ད་ཝེག་ནེར་ཚོགས་པ་དེ་ཡིན་ན་རེད། ད་ལྟ་ཝེག་ནེར་འགོ་ཁྲིད་མཁན་དེ་འདྲ་པུར་གོ་ཤུན་དེ་གང་ལྟར་རྒྱལ་བཙོང་པ་ཁོས་ཟེར་སོང་། ཁ་མིང་ཁོ་རང་ད་ག་བཏགས་ཚར་སོང་བ། དེ་ནི་དཔེར་ན་དེའི་སྐབས་སུ་ད་པུ་ཏིན་ག་རེ་བཤད་ལབ་ན། ཨ་ནི་ཝེག་ནེར་གྱི་བྱེད་སྟངས་དེ་ད་ལྟ་ད་ང་ཚོ་རྦད་དེ་ར་ཤི་ཡ་ལ་རྒྱལ་ཁབ་ཀྱི་རྒྱབ་ལོགས་ལ་དེ་ཁྲིད་བཙུགས་རྒྱུ་རོགས་རེད་ཟེར་བ། འོ་དེ་འདྲ་སོང་ན་ད་དེ་ཚོ་གང་ལྟར་རྦད་དེ་ཨིན་ཇི་སྐད་ད་མ་སོང་treason རྒྱལ་བཙོང་པ་ཡང་མིན་ན་ང་ཚོ་ཁ་ལོ་ད་ངོ་ལོག་པ་རོ། འོ་དེ་འདྲ་རེད་ཟེར་གང་ལྟར་ཕེ་པུ་ཏིན་གྱིས་ལབ་སོང་། འོ་དེ་ལབ་པ་ནང་ལྟར་གྱི་ད་དེའི་སྐབས་སུ་ད་པུ་ཏིན་གྱིས་ནི་ལམ་སང་རྦད་དེ་པུར་གོ་ཤུན་བསད་རོ་དང་པུར་གོ་ཤུན་རྦད་དེ་ད་ལམ་སང་མེད་པ་དེ་ད་གལ་ཆེ་མེད་པ་བཟོ་ཐུབ་ཡོད་མ་རེད། ཡིན་ན་ད་གང་ལྟར་ད་ལྟ་གི་དེ་ལ་གང་ལྟར་པུ་ཏིན་གྱིས་ནི་ད་དེ་གང་ལྟར་ད་ ག་ད་ཁ་སང་བྱེད་ཐུབ་མེད། ག་ད་ད་ལྟ་འདི་ལ་ག་ད་ཁོས་ཏག་ཏག་གཙང་མ་ཟེར་རེད་བ། ཨ་ནི་དམིགས་སུ་བཀར་ཡང་ད་ཁ་སང་དུ་བ་ད་གནས་ཚུལ་དབྱེ་ཞིབ་པ་མང་པོ་ལབ་རེད། ག་ད་ད་པུར་གོ་ཤིན་དེ་རྩ་བ་ཉིད་ནས་ག་ད་ལས་སླ་པོ་བཞག་གི་མ་ལོ། ད་ག་ད་པུར་གོ་ཤིན་ཁ་སང་ཉི་མ་བྱེད་སྟངས་དང་ཨ་ནི་པུ་ཏིན་ལ་ག་ད་རྣམ་འགྱུར་བསྟན་སྟངས། ཨ་ནི་དེ་ལས་གལ་ཆེ་དེ་ག་ད་དེའི་སྐབས་སུ་ག་ད་པུ་ཏིན་དེ་ཞེ་པོ་ངོ་ཚ་བོ་དང་ཞེ་པོ་ཞིག་ག་ད་བས་དེ་ད་སྟབས་མ་བདེ་བ་ཞེ་པོ་ཟེར་བ། འོ་དེ་ལ་གཞིགས་བྱས་ཨ་ནི་ག་ད་བསད་ཀྱི་རེད་ལབ་མཁན་དེ་ཁ་སང་དེ་བ་ཁ་སང་དེ་བ་རང་ད་གནས་ཚུལ་ཐོན་རེད་བ། འོ་ཐོན་པ་ནང་ལྟར་གྱི་ད་ཨ་ནི་ད་ལས་དེ་ལ་ག་ད་ད་གཙང་མ་གཙང་རྐྱང་ཟེར་བ། ཨ་ནི་ད་དེ་གི་མཉམ་དུ་ད་དྲི་བ་གལ་ཆེ་བོ་ཞིག་ག་རེ་སླེབས་ལ་ཨ་ནི་དམིགས་སུ་བཀར་བྱས་ན་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་ཡང་དེ་དྲི་བ་དེ་སླེབས་འདུག་བ། ཨ་ནི་དེ་དྲི་བ་དེ་ག་རེ་སླེབས་ཟེར་ན། ཨ་ནི་ག་རེ་བྱས་ནས་གང་ལྟར་ད་ལྟ་བར་དུ་པུ་ཏིན་གྱིས་ནས་པུར་གོ་ཤིན་བསད་ཡོད་མ་རེད། ཡང་མིན་ན་ག་རེ་བྱས་ནས་ད་ལྟ་བར་དུ་གཙང་མ་བཟོས་ཡོད་མ་རེད། ད་དེ་རྡོག་རྡོག་ངས་ག་རེ་བྱས་ཤེས་ལབ་ན། ཨ་ནི་ད་ལྟ་ང་ཚོ་པུར་གོ་ཤིན་གྱིས་ནས་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་ཏེ་ཁ་སང་སྤྱི་ཟླ་དྲུག་པ་གི་ཚེས་ཕལ་ཆེར་24་25་ནས་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་བརྒྱད་པ་གི་ཚེས་25་རེད་བ། འོ་དེའི་བར་ལ་ཟླ་བ་གཉིས་ཆགས་འདུག་བ། འོ་དེ་འདྲ་སོང་ཙང་ཟླ་བ་གཉིས་ཀྱི་ནང་ལ་པུ་ཏིན་གྱིས་ནས་ག་རེ་བྱས་ནས་ལག་པ་བརྐྱངས་ཡང་མིན་ན་ག་རེ་པུ་ཏིན་གྱིས་ནས་ག་རེ་བྱས་ནས་དེ་བྱས་མེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དྲི་བ་དེ་ལ་ད་ལན་ག་རེ་སླེབས་ལབ་ན། གལ་སྲིད་ད་ཁ་སང་ད་ལྟ་གྱེན་ལོག་བྱེད་སྐབས་སུ་རང་ག་ད་པུ་ཏིན་གྱིས་ནས་ལམ་སང་པུར་གོ་ཤིན་མེད་པ་བཟོས་ཅིག་བྱས་པ་ཡིན་ན་ནི་100%དེའི་སྐབས་སུ་ད་ར་ཤི་ཡའི་ནང་ལ་གྱེན་ལོག་དང་ཟིང་འཁྲུག་ཞེ་པོ་ལངས་ཉེན་ཁ་ཡོད་རེད། ད་དེ་ག་རེ་ཟེར་ན་གལ་སྲིད་ད་དེའི་སྐབས་སུ་གང་ལྟར་ད་ཝེག་ནེར་གྱི་ད་གང་ལྟར་དམག་མི་དེ་ཚོ་ངོས་ནས་པུར་གོ་ཤིན་ལ་གང་ལྟར་ཞེ་པོ་ཞིག་ཡིད་ཆེས་ཡོད། ཡང་མིན་ན་ཁོ་ལ་ཞེ་པོ་ཞིག་མོས་པ་ཞིག་ཡང་མིན་ན་ཁོ་ལ་ཞེ་པོ་ཞིག་གང་ལྟར་བརྩི་གི་འདུག་བ། འོ་དེ་འདྲའི་སྐབས་སུ་ཨ་ནི་པུར་གོ་ཤིན་དེ་འདྲའི་མི་གལ་ཆེ་ཞིག་མེད་པ་སོང་ན་100%གང་ལྟར་ར་ཤི་ཡའི་གཞུང་གི་དམག་མི་དང་ཨ་ནི་པུར་གོ་ཤིན་གྱི་ད་ལྟ་དམག་མི་ཝེག་ནེར་གཉིས་བར་ལ་ཤུགས་ཆེ་བོ་ཤོར་བའི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་པུ་ཏིན་གྱིས་ནས་ད་དེ་བྱས་ཡོད་མ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་བའི་ཨ་ནི་ཟླ་བ་གཉིས་ཀྱི་རིང་ལ་པུ་ཏིན་གྱིས་ནས་ཁོ་ག་རེ་བྱས་བསད་ཡོད་མ་ལབ་ན། ཟླ་བ་གཉིས་ཀྱི་རིང་ལ་པུ་ཏིན་གྱིས་ནས་འཆར་གཞི་དང་གྲ་སྒྲིག་ཚང་མ་བཏིང་ཡོད་ལབ་ད་རེད་བ། ད་འཆར་གཞི་དང་གྲ་སྒྲིག་ག་རེ་བཏིང་ལབ་ན། ཨ་ནི་གལ་སྲིད་པུར་གོ་ཤིན་བསད་པ་ཡིན་ན་ཨ་ནི་དེ་གི་རྗེས་ལ་ར་ཤི་ཡའི་ནང་ལ་ད་གནས་ཚུལ་ག་རེ་ག་རེ་ཡོང་ས་རེད། ར་ཤི་ཡའི་ནང་འགྱུར་བ་ག་རེ་ག་རེ་ཡོང་ས་རེད་བ། འོ་དེ་ལ་གཞིགས་པའི་གྲ་སྒྲིག་དང་འཆར་གཞི་ག་རེ་བཏིང་དགོས་འདུག་ལབ་མཁན་དེ་བཏིང་ཡས་ཆེད་དུ་ཨ་ནི་ཟླ་བ་གཉིས་རིང་ལ་བསད་ཡོད་མ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་གལ་སྲིད་པུར་གོ་ཤིན་བསད་ཚར་རེད་རྗེས་ལ་ཨ་ནི་ད་ལྟ་ར་ཤི་ཡའི་ད་དམག་མི་ཚོགས་པ་གཞན་དག་ཚོ་ཝེག་ནེར་ལབ་མཁན་དེ་ག་འདྲ་སྟངས་འཛིན་བྱེད་དགོས་རེད་བ་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་པུར་གོ་ཤིན་གྱི་ཚབ་ལ་མི་སུ་བཞག་གི་ཟེར་བ། འོ་དེ་ཚོ་ཚང་མ་གྲ་སྒྲིག་བྱེད་ཆེད་དུ་ཨ་ནི་ཟླ་བ་གཉིས་ཀྱི་རིང་ལ་གང་ལྟར། ད་ལྟ་འདི་ག་རེ་ཟེར་ང་ཚོ་འདི་པུ་ཏིན་གྱིས་བསད་ཡོད་མ་རེད་ཟེར་དེ་ཕྱིར་ལ་གང་ལྟར་དེ་འདྲ་གི་ད་བས་ད་ང་ཚོ་གནས་སྟངས་ག་ལ་དེ་འདྲ་གི་ག་ད་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་བ། ཨ་ནི་དེ་གི་འགྲེལ་བཤད་དེ་ཡང་མ་རེད་ལབ་མཁན་ཡོད་མ་རེད་བ། ད་དེ་མ་རེད་ལབ་ག་རེ་ཞིག་ཡོད་མ་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་བ་རང་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དེ་ལབ་ན། ཨ་ནི་ད་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་པུར་གོ་ཤིན་གྱི་ཚབ་ལ་ཨ་ནི་མི་གཞན་མ་ཞིག་སྐྱེལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལ་རེད་བ། ཨ་ནི་དམིགས་བསལ་དེ་གི་མི་དེ་གི་པར་ཡང་དེ་རེད། དཔེར་ན་ཁོ་རང་དེ་སྐྲ་དཀར་པོ་ཡི་བཟོ་འདྲ་ད་གང་ལྟར་དེ་ད་ཅིག་ཡོད་རེད་བ། འོ་ཁོ་གང་ལྟར་པུར་གོ་ཤིན་གྱི་ཚབ་ལ་བཞག་ཡིན་ལ་རེད་བ། འོ་དེ་ཚོ་ནས་བཟུང་བྱས་གང་ལྟར་པུ་ཏིན་གྱི་ངོས་ནས་གང་ལྟར་ད་པུར་གོ་ཤིན་དེ་གང་ལྟར་མེད་པ་བཟོ་ཡང་མིན་ན་ཁོ་འགྱུར་བ་བཏང་ཡས་ཐབས་ཤེས་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཟླ་བ་དེ་རིང་ལ་དེ་འདྲ་གི་འཆར་གཞི་དེ་འདྲ་གི་གྲ་སྒྲིག་ཅིག་བཏིང་ཡས་ལ་འགོར་རེད་ཟེར་ག་ད་ལྟའི་ཆ་ལ་དེ་འདྲ་གི་ད་བས་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་མཐའ་མ་དེ་ལ་ཨ་ནི། པུ་ཏིན་གྱི་ངོས་ནས་ཨ་ནི་པུར་གོ་ཤིན་དེ་གང་ལྟར་ཏག་ཏག་ཅིག་གང་ལྟར་ད་ཟེར་ཡོད་རེད་བ། ཨ་ནི་ད་དེ་ཡིན་དུས་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་མདང་དགོང་བས་ད་གནམ་གྲུ་འཐོར་ཉེན་ནང་ལ་པུར་གོ་ཤིན་ཙམ་མ་ཡིན་པ་ཨ་ནི་ཁོ་གི་མཉམ་དུ་ད་ལྟ་ཝེག་ནེར་གྱི་དེར་གྱི་དམག་དཔོན་གལ་ཆེ་བོ་ཨ་ནི་དེ་ཙམ་མ་ཡིན་པ་ད་པུར་གོ་ཤིན་ཁོ་རང་གི་ཉེ་ཤེས་ད་ཁོ་རང་ཉེ་ཤེས་ལབ་སྐབས་སུ་ད་དེ་རེད། ད་ང་ཚོ་བས་དེ་ཁོ་ཡི་right hand, right hand ལབ་སྐབས་སུ་ཁོ་ཡི་དཔུང་པ་གཉིས་པ་ཡིན། ད་ཁོ་ལ་གང་ལྟར་དཔུང་པ་གཉིས་པ་གང་ལྟར་རོགས་པ་བྱེད་མཁན་དེ་རིགས་ཀྱི་ད་དམག་དཔོན་གལ་ཆེ་བོ་དེ་ད་ཌི་མི་ཊི་རི་ཨུར་གོན་ལབ་མཁན་དེ་དེའི་ནང་ལ་མཉམ་དུ་ཤི་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཁོ་ཡང་ཤི་བ་ན་ད་པུ་ཏིན་གྱི་ངོས་ནས་རྡོ་གཅིག་གིས་བྱེའུ་གཉིས་མཉམ་དུ་བསད་ཚར། ཨ་ནི་དེ་ཙམ་མ་དུང་དེ་མཉམ་དུ་ད་ཝེག་ནེར་གྱི་དེ་རིང་དཔོན་རིགས་ག་ལ་གང་འཚམ་ད་གལ་ཆེ་ཁ་ཤས་ལ་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་པུ་ཏིན་གྱི་ནས་འཆར་གཞི་གཅིག་གིས་གང་ལྟར་ཁོ་རང་ལ་ད་དུས་པའི་དཀའ་ངལ་སྤྲད་མཁན་ཡང་མིན་ན་ཁོ་རང་ལ་གྱེན་ལོག་བྱེད་མཁན་ཡང་མིན་ན་ཁོ་རང་ལ་དུས་གང་ལྟར་ངོ་རྒོལ་བྱེད་ས་རེད་ལབ་མཁན་དེ་འདྲ་གི་གང་ལྟར་མི་གཏེར་དཔོན་ཁ་ཤས་ག་ལ་གཏེར་དཔོན་ག་ལ་གང་འཚམ་ཞིག་ཁོ་ཡིས་ད་ཐེངས་མ་གཅིག་ལ་གང་ལྟར་ཏག་ཏག་ཟེར་རྒྱུ་རེད། གང་ལྟར་དེ་འདྲ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ང་ཚོ་ག་ཟེར་ན་དེ་ཟླ་བ་གཉིས་ཀྱི་རིང་ལ་ག་རེ་བྱས་ནས་པུ་ཏིན་གྱིས་དེ་བསད་མ་ལབ་མཁན་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་ད་ལྟ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཕི་ཡ་ད་ལྟ་ང་ཚོ་ག་རེ་ཟེར་ན་དེ། པུར་གོ་ཤིན་ཤི་ཚར་རི་རྗེས་ལ་ཨ་ནི་པུ་ཏིན་གྱི་གནས་སྟངས་དེ་ག་རེ་རེད། ཡང་མིན་ན་པུ་ཏིན་གྱི་དབང་ཆ་གི་ད་ང་ཚོ་ཕི་ཡ་ཁ་ལོ་ད་ང་ཚོ་ཡི་ད་ཕི་ཡ་ད་གནས་སྟངས་འདྲ་བོ་ཅིག་ག་རེ་འདྲ་བོ་ཆགས་རེད་ལབ་མཁན་དེ་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེའི་སྐོར་ལ་ང་ཚོ་ཅིག་བལྟ་བ་ཡིན་ན། ཨ་ནི་པུར་གོ་ཤིན་ཤི་ཚར་རི་རྗེས་ལ་ཨ་ནི་པུ་ཏིན་གྱི་ད་དབང་ཆ་ལབ་དགོས་རེད། ཡང་མིན་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་པུ་ཏིན་གྱི་པ་ཝར་ཞེས་རེད་བ། འོ་ད་དེ་ཏིག་གང་ལྟར་རྦད་དེ་ཞེ་བོ་ཞིག་གང་ལྟར་ད་ང་ཚོ་ཁ་ལོ་ཞེད་སྣང་ཚ་བོ་ལབ་རེད། ཏིག་གང་ལྟར་ཞེ་བོ་ཞིག་གང་ལྟར་ད་རྦད་དེ་ཤུགས་ཆེ་བོ་ཡོད་ས། རྡོག་རྡོག་བཤད་ན་གང་ལྟར་ད་རུང་ན་གང་ལྟར་ད་ར་ཤི་ཡའི་དབང་ཆ་ཚང་མ་གང་ལྟར་པུ་ཏིན་གྱིས་ཟིན་བསྡད་པའི་དེ་འདྲའི་གང་ལྟར་ད་ཕའི་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་པ་ལབ་རེད་བ། ད་དེ་ག་འདྲ་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ཕའི་ད་ལྟ་ པུར་གོ་ཤོན་གྱི་ངོས་ནས་དང་པོ་དེ་འདྲ་གི་ད་ར་ཤི་ཡའི་གཞུང་དང་ད་ལྟ་པུ་ཏིན་ལ་གྱེན་ལོག་བྱེད་སྐབས་སུ་དེ་སྐབས་སུ་པུ་ཏིན་གྱི་ནས་ཁས་ཁུ་ཆི་ཐུབ་མ་སོང་བ་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་སྐབས་སུ་ད་ལྟ་པུར་གོ་ཤོན་གྱི་ནས་དེ་འདྲ་ར་ཤི་ཡའི་གཞུང་གི་ཡང་དེ་འདྲ་དམག་མི་གཉིས་གསུམ་ཞིག་བསད་རེད་བ། གནམ་གྲུ་བར་སྣང་གཏོར་བྱས་རེད་བ། འོ་དེ་འདྲ་བྱས་ཡོད་ན་ག་ད་པུ་ཏིན་གྱི་ཁས་ཆི་ཐུབ་མ་སོང་བ། འོ་དེ་ཁས་ཆི་མ་ཐུབ་ལ་བརྟེན་བྱས་ཨ་ད་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་མི་མང་ཡིན་ནའང་རེད། ཡང་མ་ག་ད་འཛམ་གླིང་རྒྱལ་སྤྱིའི་མི་མང་གི་ངོས་ནས་ལྟ་སྟངས་ཁྱད་མཚར་སླེབས་སོང་བ། འོ་ད་པུ་ཏིན་ཞེ་དྲག་ཡོད་ས་མ་རེད། ད་པུ་ཏིན་གྱི་དབང་ཆ་དེ་ཤོར་འགྲོ་གི་ཡོད་ས་རེད། ཡང་མ་ན་ག་ད་པུ་ཏིན་ལ་ག་ད་དཀའ་ངལ་ཞེ་པོ་ཡོད་ས་རེད་ལབ་མཁན་དེ་འདྲའི་ག་ད་ཕར་ལྟ་སྟངས་ཞེ་པོ་ཅིག་སླེབས་སོང་བ། ཨ་ནི་དེ་ལྟ་སྟངས་སླེབས་པ་ལ་བརྟེན་བྱས་ག་ད་པུ་ཏིན་ལ་ད་ཏིས་ག་ད་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲའི་ག་ད་ལྟ་སྟངས་ཅིག་དེ་ནས་སླེབས་རེད་བ། འོ་དེའི་ལྟ་སྟངས་དེ་ད་ད་ལྟའི་ཆར་རྦད་དེ་འགྱུར་བ་འགྲོ་ཚར་ལབ་རེད་བ། ད་དེ་འགྱུར་བ་གང་འདྲ་ཞིག་འགྲོ་ལབ་ན། ཨ་ནི་ད་ད་ལས་དེ་ད་པུར་གོ་ཤོན་བསད་སྟངས་ཅིག་རེད། ཨ་ནི་བསད་ཡི་སྐབས་སུ་དུས་ཚོད་ཅིག་རེད། ཨ་ནི་ད་གང་ལྟར་ཕར་གནས་སྟངས་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་པུ་ཏིན་གྱི་ཐག་གཅོད་དེ་དཔེ་ཞེད་སྣང་ཚ་པོ་གང་ལྟར་བསམ་ཡུལ་ལས་འདས་པའི་ཐག་གཅོད་ཅིག་བྱས་ལབ་རེད་བ། ཨ་ནི་འདི་ཐག་གཅོད་དེ་ག་འདྲ་བྱས་ལབ་ན། ད་སྤྱིར་བཏང་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་གྱེན་ལོག་བྱེད་མཁན་ད་ངོ་རྒོལ་བྱེད་མཁན་ཁོ་ཚོ་བསད་ཡི་སྐབས་སུ་རྦད་དེ་མི་ཚང་མ་གི་མཐོང་ས་ཡོད་ད་གས་བསད་ཀྱི་མ་རེད་བ། དཔེར་ན་ད་ང་ཚོ་མཚམས་མཚམས་ཁ་ཤས་ལ་དུག་བརྒྱབ་ནས་བསད་ཀྱི་ཡོད་རེད་བ། ཨ་ནི་ཁ་ཤས་རྦད་དེ་མི་གི་མཐོང་ས་མེད་རྒྱུ་གང་ལྟར་རྦད་དེ་འདི་ག་འདྲ་བསད་ལབ་མཁན་དེ་འདྲ་གི་ཕར་ང་ཚོ་ཁ་ལོ་ད་ཅིག་རྦད་དེ་འཇུ་ས་མེད་རྒྱུ་དེ་འདྲ་གང་ལྟར་ཁོ་ཚོ་བཟོ་གི་ཡོད་རེད་བ། འོ་དེའི་སྐབས་སུ་ད་སྤྱིར་བཏང་དེ་པུ་ཏིན་གྱིས་བསད་པ་ཡིན་པའི་དེ་འདྲ་གི་ད་ཕར་དོགས་པ་སུ་སླེབས་ཀྱི་ཡོད་དེ་ཡིན་ན་རྦད་དེ་ཞེ་པོ་གསལ་པོ་ཚོར་གས་ལམ་སང་དེ་ཁོ་གནས་ཚུལ་དེ་མ་སོང་རག་ཐུབ་ཡོད་མ་རེད་བ། ད་ཡིན་ན་ད་ལས་ད་ལྟ་བསད་སྟངས་དེ་ག་འདྲ་ཞིག་ང་ཚོ་བསད་སོང་། ད་དེ་ཡང་རྦད་དེ་མཚན་མོ་འདྲ་བོ་དང་ནག་ཁུང་དེ་འདྲ་གས་མ་ཡིན་པ་ཉིན་མོ་སྐར་མ་ཁོ་རང་ད་ཐད་ཀར་གནམ་གྲུ་གཏོར་ནས་ཅིག་བསད་སོང་བ། ཨ་ནི་དེ་རྣམས་དེ་ལས་ཡང་གལ་ཆེ་ད་ལྟ་ང་ཚོ་བསད་ས་གི་གནམ་གྲུ་དེ་ཡང་ད། མི་སྒེར་གྱི་གནམ་གྲུ་ཡིན་ལ། རྡོག་རྡོག་ཤོད་ན་ད་མི་སྒེར་གྱི་གནམ་གྲུ་ཡིན་ལབ་ཡི་སྐབས་སུ་འདི་གི་གནམ་གྲུ་ནང་ལ་གང་ལྟར་པུར་གོ་ཤོན་ཁོ་རང་སྲུང་སྐྱོབ་བྱེད་མཁན་གྱི་མི་ད་ཞེད་སྣང་ཚ་པོ་གང་ལྟར་མི་གང་ལྟར་དཔེ་ཁྲག་ཁྲག་ཁོ་རང་ཡར་ད་དཀའ་ངལ་མེད་དེ་འདྲ་དཀའ་ངལ་མེད་ཐོག་ནས་ཨ་ནི་ཁོ་འགྲོ་ཡོད་རེད་བ། འོ་དེ་འདྲ་གི་གནམ་གྲུ་ཡང་ཁོས་པུ་ཏིན་གྱི་ངོས་ནས་གཏོར་བའི་སྐབས་སུ་ཨ་ནི་ད་དེ་ཞེ་པོ་ཞིག་བསྟན་ས་ག་རེ་བསྟན་ས་ལབ་ན། ད་གང་ལྟར་པུ་ཏིན་ལ་ངོ་རྒོལ་བྱེད་མཁན་ཡིན་ནའང་རེད། ཡང་མིན་ན་གང་ལྟར་པུར་གོ་ཤོན་འདྲ་བོ་སུ་ཞིག་གིས་བྱས་པ་ཡིན་ན་ཨ་ནི་དེ་ལ་གང་ལྟར་མཐའ་མ་ཡོང་རྒྱུ་འདི་མ་གཏོགས་ཡ་མ་ལབ་མཁན་གྱི་གང་ལྟར་ད་མདའ་དང་མ་སོང་ནས་གསལ་པོ་གསལ་རྐྱང་ཞིག་བསྟན་རེད་ཟེར། འདི་ཆ་ལ་དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། ཨ་ནི་ད་དེ་ཉིན་དེ་ལ་ཡང་ངས་ད་ངེད་ལ་བཤད་པ་ནང་ལྟར་གལ་ཆེ་བོ་དེ་ཨ་ནི་ད་འཛམ་གླིང་རྒྱལ་སྤྱི་ལ་པུ་ཏིན་གྱིས་ད་གང་ལྟར་ད་སོ་ལ་ག་རེ་བཏང་ལ། ཨ་ནི་ད་ལྟ་ཁ་སང་དུ་བ་ཁྱེད་ཚོས་ང་ལ་ཚོད་དཔག་བྱས་པ་དེ་ནོར་ར་རེད། ད་ག་རེ་ནོར་ལ། ཨ་ནི་ད་ཁ་སང་དུ་བ་རྦད་དེ་པུ་ཏིན་ཞེ་པོ་སྐྱོ་བོ་དང་པུ་ཏིན་ལ་ཞེ་པོ་དབང་ཆ་མེད་དེ་རེད་ཚོད་དཔག་བྱས་ར་བ། འོ་དེ་རྦད་དེ་ནོར་ར་ཟེར་བ། འོ་དེ་ལས་ལྡོག་སྟེ། ང་པུ་ཏིན་ད་རུང་ན་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཡིན་ན་རེད། ཡང་མིན་ན་དབང་ཆ་ཚང་མ་ད་རུང་ངས་ཟིན་མེད་རེད་དོ། དེ་འདྲའི་གང་ལྟར་རྦད་ད་རྣམ་འགྱུར་གསལ་པོ་གསལ་རྐྱང་ཞིག་བསྟན་པ་རེད། ད་ལྟའི་ཆར་དེ་འདྲའི་གང་ལྟར་འགྲེལ་བཤད་རྒྱག་མཁན་ཅིག་ཡོང་བསྡད་འདུག་འོ། དེ་ཅང་ད་དེ་ཉིན་དུང་དེ་ད་ངས་ངེད་ལ་བཤད་པ་ནང་ལྟར་གྱི་ད་ལྟ་ང་ཚོ་ད་ལྟ་དེ་པུར་གོ་ཤོན་ད་ལྟ་ཟླ་བ་གཉིས་ཀྱི་ནང་ལ་མ་བསད་རྒྱུ་མཚན་གཙོ་བོ་དེ་གང་ལྟར་ད་ཕར་བསད་ཚར་རེད་རྗེས་ལ་ད་འཆར་གཞི་ག་རེ་འཐེན་འདུག་ཡང་མིན་ན་བསད་ཚར་རེད་རྗེས་ལ་ཕར་ག་ད་གྲ་སྒྲིག་ག་རེ་ག་རེ་བྱེད་དེའི་སྒང་ལ་གང་ལྟར་ད་ཕར་ག་ད་ཅིག་དུས་ཚོད་འདྲ་བོ་ཅིག་རག་ཞིག་འདུག་ཨ་ནི་དེ་བསད་མ་ལ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་མདང་དགོང་དུ་ད་ང་ཚོ་ད་ལྟ་ར་ཤི་ཡའི་ལྷོ་ཕྱོགས་ལ་ཡོད་དེ་ར་ཤི་ཡའི་གྲོང་ཁྱེར་ད་ལྟ་རོ་སོ་ཏོ་བོ་ལབ་མཁན་ཅིག་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་གྲོང་ཁྱེར་དེ་ལ་ཁ་སང་ད་ལྟ་ཝེག་ནེར་གྱིས་ད་གྱེན་ལོག་བྱེད་སྐབས་སུ་ཁོང་ཚོའི་ངོས་ནས་གྲོང་ཁྱེར་དང་པོ་དེ་ཟ་རུ་བ། འོ་དེ་གྲོང་ཁྱེར་དེ་ན་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་བདེ་སྲུང་གི་ངོས་ནས་གང་ལྟར་དམ་པོ་ཞེ་པོ་བྱེད་འདུག་གཙོ་ཆེ་ན་ཕི་ན་གྲ་སྒྲིག་ཞེ་པོ་བྱེད་འདུག་བ། འོ་དེ་གི་ཤུགས་ལ་ཡང་ད་ལྟ་ཝེག་ནེར་གྱི་ངོས་ནས་གྱེན་ལོག་སོ་ར་ཡིན་ན་ཡང་མིན་ཝེག་ནེར་གྱི་ངོས་ནས་པུར་གོ་ཤོན་བཤད་པ་ལ་ས་བ་ལ་བསད་པ་ལ་བརྟེན་བྱས་ཡང་དེ་འདྲའི་ར་ཤི་ཡ་སོར་ལོག་ཡ་ཞིག་ཡང་ཕི་ཅིག་གང་ལྟར་ད། ངོ་ལོག་དང་དེ་འདྲའི་གང་ལྟར་དཀའ་ངལ་བཟོ་བའི་ཉེན་ཁ་ཅིག་ཡོད་པ་ལ་བརྟེན་བྱས་ཨ་ནི་ཡང་ཕར་དེ་འདྲའི་གི་ད་གྲ་སྒྲིག་བཟོ་ར་ཅིག་ད་ལྟའི་ཆར་བྱེད་ཀྱི་འདུག་ཟེར་དེ་འདྲ་ཡང་གནས་ཚུལ་ཅིག་ཐོན་བསྡད་འདུག་བ། ད་སྤྱིར་བཏང་ད་ལྟའི་ཆར་ད་གནས་ཚུལ་ཡོད་ཤེས་པ་ག་རེ་ཁ་ཤས་ག་ལ་རེད་ཟེར་ན། ད་གང་ལྟར་པུར་གོ་ཤོན་བསད་ཚར་རེད་རྗེས་ལ་ད་གང་ལྟར་ད་ལྟ་པུར་གོ་ཤོན་གྱི་དེ་ར་ཤི་ཡའི་གཞུང་ནས་གྱེན་ལོག་བྱས་པ་དང་ངོ་ལོག་བྱས་པ་རེད་བ་ཅིག་ཕལ་ཆེར་ད་བྱེད་ཐུབ་མཁན་ཁག་པོ་རེད་ལ། ད་དུང་ཤོན་པུར་གོ་ཤོན་གྱི་འགོ་ཁྲིད་པ་ནང་ལྟར་གྱི་དེ་འདྲའི་འགོ་ཁྲིད་ཐུབ་མཁན་ཅིག་ཡང་འགོ་ནས་ཡང་ཡོང་བ་དེ་ཁག་པོ་རེད་ཟེར་ད་ལྟའི་ཆར་གནས་ཚུལ་ཡོད་ཤེས་པ་དེ་ལབ་ཀྱི་ཡོད་རེད་བ། ད་ཡིན་ན་ཁག་པོ་རེད་ལབ་དགོས་ཀྱང་རྦད་དེ་ཡོང་སྲིད་ཀྱི་མ་རེད་ཟེར་གལ་ལབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ར་ཤི་ཡའི་ངོས་ནས་ཡང་ཕར་གང་ལྟར་དེ་འདྲའི་གི་གང་ལྟར་ད་གྲ་སྒྲིག་གི་བཟོ་འདྲ་གང་ལྟར་ཆུ་མ་ཤོར་སྔོན་ལ་གང་ལྟར་ཁོ་ཚོ་ར་འགྲོ་སི་རྒྱག་ཡ་ཐབས་ཤེས་ཅིག་བྱེད་བསྡད་འདུག་བ། དེ་བྱས་ད་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་པུར་གོ་ཤོན་དང་ཤི་ཡ་པུར་གོ་ཤོན་ཤི་ཡ་དང་འབྲེལ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་ཡིན་ན་རེད། གང་ལྟར་འཛམ་གླིང་རྒྱལ་སྤྱི་གི་དེར་གསར་ཁང་དང་གནས་ཚུལ་ཡོད་ཤེས་པ་ད་ཆབ་སྲིད་སྒང་ལ་དཔྱད་པ་ཞིག་ཀྱང་ད་མང་པོས་གང་ལྟར་ད་མཛུབ་གུ་དེ་གང་ལྟར་ད་ར་ཤི་ཡ་ལ་བཙུགས་ཡོད། གང་ལྟར་ར་ཤི་ཡའི་གཞུང་དང་ཨ་ནི་དམིགས་སུ་བཀར་བྱས་ད་པུ་ཏིན་ལ་བཙུགས་ཡོད། ད་གང་ལྟར་ཁོང་ཚོ་གི་བསད་རེད་ཟེར་འདི་གི་ད་མཛུབ་གུ་བཙུགས་ཡོད་རེད་བ། འོ་དེ་མཛུབ་གུ་ལ་བརྟེན་བྱས་ཨ་ནི་ད་ལྟ་མདང་དགོང་དུ་བ་ད་མདང་དགོང་ཕལ་ཆེར་ད་དེ་རིང་དུ་ཡིན་ཟེར་བ། ད་ལྟ་ང་ཚོ་ར་ཤི་ཡའི་དེར་གཞུང་གི་མགྲིན་ཚབ་པ་ལབ་དགོས་རེད་ཡམ། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་མགྲིན་ཚབ་ད་ལྟ་ད་ཌི་མི་ཊི་རི་པེ་སི་ཀོབ་ནས་དེར་ལན་གྱི་བཟོ་འདྲ་ག་རེ་བརྒྱབ་ལབ་ན། ཨ་ནི་ད་ད་ལྟའི་ཆར་ལ་ད་ལྟ་དེ་ག་རེ་ཟ་པུར་གོ་ཤོན་ད་ནི་ད་ལྟ་དེ་གནམ་གྲུ་ནང་ལ་ཡོད་རྒྱུ་མི་10་དེ་གང་ལྟར་བསད་མཁན་ད་ལྟ་དེ་པུ་ཏིན་ཡིན་ནའང་རེད་ཡམ། ད་ར་ཤི་ཡའི་གཞུང་རེད་ལབ་མཁན་དེ་རྦད་དེ་རྫུན་མ་རྫུན་རྐྱང་རེད་ཟེར། དེ་གནས་ཚུལ་དེ་ལ་རྦད་དེ་གཞི་བཞག་བཞག་གལ་ཡོད་མ་སོང་བ། འོ་དེ་ཤུགས་ལ་གང་ལྟར་ད་ལན་དེ་གནས་ཚུལ་དེ་ལ་གང་ལྟར་པུ་ཏིན་རྩ་བ་ཉིད་འབྲེལ་བ་ཡོད་མ་རེད་ཟེར་གང་ལྟར་ཕར་གཙང་མ་ཞིག་བཟོས་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་ངའི་གནས་ཚུལ་གྱི་དེ་ད་ལྟ་གནམ་གྲུ་དེ་ག་འདྲ་འཐོར་རེད་ཡང་མིན་ན་ངའི་གནས་ཚུལ་ཁོང་ཚོ་ལ་དཀའ་ངལ་དེ་ག་འདྲ་འཕྲད་རེད་ཡང་མིན་ན་ཁོང་ཚོ་སུ་གིས་བསད་ལབ་མཁན་དེ་ད་ལྟ་གནས་ཚུལ་ད་དུང་རྗེས་ལ་ད་ལྟ་ད་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་ཉེན་རྟོག་པས་དེ་ཚོ་བརྟག་ཞིབ་བྱས་རྗེས་གང་ལྟར་དེང་གི་རེད། ཨ་ནི་དེ་སྐབས་སུ་ལྟ་ཡ་རེད་ཏོག་ཏོག་ཡིན་ན་ཡང་གང་ལྟར་ད་དེའི་སྐབས་ལ་དེ་རིགས་ཀྱི་རྦད་དེ་དམིགས་སུ་བཀར་བྱས་དེ་རིགས་ཉམས་ཞིབ་དང་བརྟག་དཔྱད་བྱེད་མཁན་ཚོས་གང་ལྟར་ད་ཕར་འབྲས་བུ་ག་རེ་བསྟན་རྒྱུ་དེ་ལ་ང་ཚོ་གཞིགས་བྱས་ཏེ་དེ་ཐག་གཅོད་བྱེད་དགོས་རེད་ཏོག་ཏོག་གང་ལྟར་ཕར་ད་ཁོང་ཚོ་ ད་འགྲེལ་བཤད་སོགས་རྒྱག་འདུག་ར། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་དེ་ར་ཤི་ཡའི་གཞུང་ངོས་ནས་ཁས་ལེན་སོགས་གལ་བྱེད་ཀྱི་མི་འདུག་ཨ་ནི་ཁས་ལེན་དེ་འདྲ་བྱེད་ཀྱི་ད་བའི་གནད་འགག་ཟེར་གལ་བྱེད་ཀྱི་དེ་འདྲ་གལ་ཡིན་གྱི་མ་རེད་ཟེར་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་པུར་གོ་ཤུན་དང་ད་ཤི་ཡས་དང་པུར་གོ་ཤུན་ལ་དཀའ་ངལ་འཕྲད་དང་འབྲེལ་ཡོད་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་ར། ཨ་ནི་དེ་མཉམ་ད་ལྟ་ད་རུང་ང་ཚོ་ད་མཐའ་མ་དེ་ལ་གལ་ཆེ་བོ་ཞིག་ག་རེ་གོ་སྲིད་འདུག་ལབ་ན་ཨ་ནི་ད་ལྟའི་ཆར་སྤྱིར་བཏང་ད་ལྟ་བས་དེ་པུར་གོ་ཤུན་ལ་ཚང་མ་ད་བས་དེ་ཤི་ཡོད་དེ་འདྲའི་གང་ལྟར་ད་བས་གནས་ཚུལ་དེ་ད་གསལ་པོ་ཡོང་གི་ཡོད། དེ་ཡིན་ན་ད་ཡང་ད་རུང་ཡང་ད་ལྟའི་ཆར་བས་ན་ར་ཤི་ཡ་ན་གནས་ཚུལ་ཁ་ཤས་ལ་ཡང་དེ་ག་རེ་ཟེར་ན་པུར་གོ་ཤུན་ཤི་ཡ་མ་ལ་ཉེ་དེ་འདྲའི་གནས་ཚུལ་ད་ལྟའི་ཆར་ལ་ཡོང་གི་ཡོད་རེད། དཔེར་ན་ད་ཝེག་ནེར་དང་འབྲེལ་བ་ཡོད་དེ་རིགས་ཀྱི་ད་ང་ཚོ་སྤྱི་ཚོགས་དྲ་རྒྱ་དང་ད་ཊེ་ལི་གྷི་རམ་ནང་ཉར་བ་འོ་དེ་ཚོ་ནང་ད་རུང་ཡང་གནས་ཚུལ་ཁ་ཤས་ག་རེ་ཐོན་ལ་ཟེར་ན་ཨ་ནི་པུར་གོ་ཤུན་ད་རུང་ཡང་ཤི་ཡ་མ་ཁོ་ད་རུང་བསྡད་ལ་ཉེ་དེ་འདྲའི་གང་ལྟར་ད་བས་གནས་ཚུལ་དེར་ཐོན་གྱི་འདུག་ར། འོ་དེ་འདྲ་སོང་གང་ལྟར་ད་ལྟའི་ཆར་དེ་འདྲ་གི་གནས་ཚུལ་རྙོག་དྲ་ཅན་དེ་འདྲ་ཅིག་གང་ལྟར་ཡོང་དེ་རུ་ཨ། ད་ཡིན་ན་གལ་ཆེ་བོ་ད་ལྟ་ང་ཚོ་ད་ལྟ་དེ་གནམ་གྲུ་ནང་ཤི་འགྲོ་མཁན་ད་ལྟ་མི་10་གི་དེ་འདྲའི་གཟུགས་པོ་ལ་བརྟག་དཔྱད་བྱས་དང་ཡང་མིན་ན་ཕུང་པོ་ལ་བརྟག་དཔྱད་ནི་ད་དེ་འདྲ་རེད་མདོག་མདོག་དེ་འདྲའི་གང་ལྟར་བས་ད་ང་ཚོ་ཡང་འགྲེལ་བཤད་ག་སོ་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ད་ལྟ་གསལ་བོ་གལ་མི་འདུག་བ། ད་དེ་ཚོ་སྐོར་ལ་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་མཐའ་མ་དེ་ལ་ད་ང་ཚོ་ད་ལི་ད་ལྟ་པུར་གོ་ཤུན་དང་ཤི་ཡས་པུར་གོ་ཤུན་ཤི་ཡས་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་དེ་ད་ལྟ་ཁ་སང་དེ་ད་སྤྱི་ཟླ་8་པའི་ཚེས་23་གྱི་ཉིན་དེ་ལ་ཨ་ནི་ད་ལྟ་གནམ་གྲུ་འཐོར་བས་ཨ་ནི་པུར་གོ་ཤུན་ཤི་ཡས་དེ་གང་ལྟར་ད་གྲ་སྒྲིག་ལབ་དགོས་རེད། ཡང་མིན་ན་དེ་འཆར་གཞི་དང་མ་སོང་ན་དཔེ་དེ་ཞེ་པོ་ཞེད་སྣང་ཚ་བོ་ཞིག་བཏིང་བྱས་ཨ་ནི་དེ་བྱས་པ་དེ་གསལ་བོ་གསལ་རྐྱང་དེ་ད་ག་སེ་དཔེ་དེ་གཏོར་སྐྱོན་ཙམ་མ་ཡིན་པར་བ་ཨ་ནི་དེ་གི་འཆར་གཞི་དང་གྲ་སྒྲིག་དེ་ཡང་ད་དཔེ་དེ་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ཚང་མ་དཔེ་དེ་བྱས་རྗེས་ཨ་ནི་ཁོ་ག་ད་གསལ་བོ་དེ་གསལ་བོ་གསལ་རྐྱང་ཆགས་ཀྱི་རེད། ག་དེ་ད་དེ་ར་ཤི་ཡ་ནས་གསལ་བོ་རེད་བ། ད་དེ་གསལ་བོ་ནས་རེད་བ། ད་དེ་ག་ངས་ལབ་པའི་གནད་འགག་ག་དུས་ལབ་ན་ཨ་ནི་ད་དེ་ད་ལྟ་སྔོན་མ་དེ་ད་ང་ཚོ་ར་ཤི་ཡའི་དེ་རིགས་ད་ང་ཚོ་ཕྱོགས་འགལ་ཚོགས་པའི་ད་ང་ཚོ་མི་གལ་ཆེ་ཤོས་ད་ཨ་ལེག་སི་ནེ་ཝལ་ཨ་ལེག་སི་ནེ་ཝལ་ལི་ལབ་མཁན་རེད་བ། འོ་ཁོ་ལ་སྔོན་མ་དེ་ད་ཡང་ཁོ་གི་གནམ་གྲུ་དེ་ད་གཏོར་ཡ་མ་རེད། དེ་ན་ཁོ་སྔོན་མ་ཡང་དེ་ད་གཅིག་པ་གཅིག་རྐྱང་ཕལ་ཆེར་མོ་སི་ཀོ་ནས་དེ་ད་སན་པི་ཛ་སི་པ་ལ་དེ་འདྲའི་ཁོ་ད་ཡང་གནམ་གྲུ་ནང་འགྲོ་དགོས་ས་དེ་དཀྱིལ་མ་ལ་ཁོ་དུག་བརྒྱབ་ནས་བསད་འགྲོ་བྱས་རེད་བ། འོ་དེ་དུག་བརྒྱབ་པའི་དེ་ཡང་ད་ལྟའི་ཆ་ལ་ད་གང་ལྟར་དེ་ག་ལ་ཉམས་ཞིབ་བྱེད་མཁན་ལྟ་ཞིབ་བྱེད་མཁན་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་ད་ག་སེ་མི་གཅིག་གིས་དུག་བརྒྱབ་རྒྱུ་དེ་རེད་གལ་མ་རེད་ཟེར་བ། མ་རེད་བཤད་ཟེར་བ། འོ་དེ་ལས་ལྡོག་སྟེ་ཨ་ནི་དེ་གི་དུག་རྒྱག་མཁན་དང་རྦད་དེ་མི་མང་པོ་གི་འཆར་གཞི་བཏིང་བྱས་ཨ་ནི་དུག་རྒྱབ་རྒྱུ་རེད་བཤད་ལོ། ད་དོ་དོ་བྱས་ན་རྦད་དེ་དང་པོ་རང་འཆར་གཞི་གྲ་སྒྲིག་ཚང་མ་བཏིང་ཨ་ནི་དེ་ན་གྲ་སྒྲིག་དང་འཆར་གཞི་བཏིང་ཡས་ལགས་ཏེ་མི་མང་པོ་ཡི་གང་ལྟར་དེ་རིགས་བས་ད་ང་ཚོ་ཁ་ལོ་ད་འབྲེལ་བ་བཞག་ཡས་ཡང་མིན་ན་མི་མང་པོས་དེ་རིགས་གང་ལྟར་བས་བསམ་བློ་བཏང་བྱས་ཨ་ནི་དེ་བྱེད་རྒྱུ་ཅིག་རེད་ཤག་དེ་རིགས་ཀྱི་ད་འགྲེལ་བཤད་རྒྱག་གི་རེད་བ། འོ་དེ་རྒྱག་པ་ནང་ལྟར་གྱི་ད་ད་ལས་པུར་གོ་ཤུན་བསད་དང་གང་ལྟར་བས་ཁོ་ཀ་ཏག་ཏག་བཟོས་དེ་དང་ད་དེ་དང་གཅིག་པ་གཅིག་རྐྱང་གཅིག་མ་འདུག་ཡང་བས་ད་ག་སེ་ལས་སླ་བོ་ང་འདི་ད་བྱེད་རྒྱུ་ཅིག་རྩ་བ་ཉིད་ནས་གང་ལྟར་མ་རེད་བསམ་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གཉིས་པ་ནང་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་ད་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ད་ང་ཚོ་སྤྱི་ཟླ་ད་ལྟ་8་པ་གི་ཚེས་23་དང་24་དེ་ནང་ལ་ད་ང་ཚོ་ཕེ་ད་ལྟ་ལྷོ་ཨ་ཕི་རི་ཀའི་ནང་ལ་དེ་རིང་ད་ང་ཚོ་ད་ལྟ་བྷི་རིག་སི་ལབ་མཁན་དེ་རིགས་རྒྱལ་ཁབ་དྲུག་གི་དེ་རིགས་ཀྱི་ད་ཚོགས་པ་ཅིག་བ། འོ་དེ་ཚོགས་པ་དེ་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཕེ་ནང་ལ་ཅིག་ཚོགས་ཡོད་རེད་བ། དམིགས་བསལ་དེ་ཚོགས་པ་ནང་ལ་དཔེར་ན་རྒྱལ་ཁབ་སོ་སོའི་ནང་ད་ལྟ་ང་ཚོ་ར་ཤི་ཡ། རྒྱ་ནག་རྒྱ་གར། ལྷོ་ཨ་ཕི་རི་ཀ། ཨ་ནི་བྷྲ་ཟིལ་བ། འོ་དེ་རྒྱལ་ཁབ་དྲུག་དེ་ཨ་ནི་དེ་ད་ལྟ་ཚོགས་པ་དེ་ནང་ཡོད་རེད་བ། ཨ་ནི་དེ་ཚོགས་པ་ནང་ཡོད་བ་སོང་ན་ད་ལས་ད་ལྟ་དེ་ཚོགས་འདུ་ནང་ལ་ད་ལྟ་ང་ཚོ་རྒྱལ་ཁབ་དེ་ཚོ་གི་ད་སྲིད་འཛིན་སྲིད་བློན་ཚང་མ་ལས་ད་པུ་ཏིན་སླེབས་ཐུབ་མ་ག་ད་པུ་ཏིན་ག་རེ་སླེབས་མེད་ད་དེ་ང་ཚོ་གོ་ཚུལ་ཡོད་རེད། ག་ད་པུ་ཏིན་གི་ཚབ་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ཨ་ནི་ལེབ་རོ་སླེབས་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ཨ་ནི་ད་ཁོང་ཚོ་ཚོགས་འདུ་ནང་ལ་གྲོས་བསྡུར་ག་རེ་བྱེད་རེད་ཡང་ན་ཁོང་ཚོ་ཚོགས་འདུ་ནང་ལ་ཐག་གཅོད་ག་རེ་ག་རེ་བྱེད་ཡོད་མེད་སྐོར་ལ་སྤྱིར་བཏང་ཁ་སང་དང་ངའི་བརྙན་ཐུང་ཡིན་ན་ད་སྐད་ཆ་ད་བཤད་ཤེས་རེད་བ། ཨ་ནི་ད་དེ་ག་རེ་སྐོར་ལ་བྱེད་ལབ་ན་ཨ་ནི་ད་དེ་ད་ལྟ་ཚོགས་པ་དེ་གི་ད་ང་ཚོ་ཁ་ལོ་དེ་ཚོགས་མི་མང་རུ་བཏང་ཡང་མིན་ཚོགས་མི་རྒྱ་ཆེ་རུ་བཏང་ཨ་དེ་ཁོང་ཚོ་གི་ཐག་གཅོད་དང་མ་སོང་ཐག་གཅོད་ལ་ཡང་མིན་ཁོང་ཚོ་གི་གྲོས་བསྡུར་གལ་ཆེ་དེ་ག་ལ་ཕྱིན་རེད་བ། ཨ་ནི་གཉིས་པ་དེ་ད་ལྟ་འཛམ་གླིང་གི་ཚོང་ཚང་མ་གང་ལྟར་ཨ་རི་གི་ཌོ་ལར་སྒང་ལ་རྒྱག་ག་དེ་འགྲིག་གི་མི་འདུག་མདོག་མདོག་ཡིན་ནའང་རེད། ཡང་ན་དེ་གི་ཚབ་ལ་གང་ལྟར་ད་བྷི་རིག་སི་ལབ་མཁན་གང་ལ་ཚོགས་པ་ཁོ་རང་ནང་ལ་དེ་འདྲ་གི་ད་པེ་ཤ་གང་ལྟར་རྩ་དང་མ་སོང་གཅིག་གང་ལྟར་གཅིག་སྟེང་གི་དེ་འདྲ་རྩ་ཅིག་བཟོ་ཡས་སྒང་ལ་ཁོང་ཚོས་གང་ལྟར་གྲོས་བསྡུར་བྱས་ཡིན་པ་དེ་རིགས་གང་ལྟར་ད་བས་གནད་དོན་གལ་ཆེ་བོ་དེ་གཉིས་སྒང་ལ་ཁོང་ཚོས་གང་ལྟར་བས་སྐད་ཆ་བཤད་ཡིན་པ་དེ་རིགས་ད་གནས་ཚུལ་ཁ་སང་དེ་རེད་བ། འོ་དེ་དེ་བར་ནང་ལྟར་གི་ད་དེ་རིང་དུ་བ་ད་བྷི་རིག་སི་ཁྱེད་བྷི་རིག་སི་ལབ་མཁན་རྒྱལ་ཁབ་དྲུག་དེ་ཨ་ནི་རྦད་དེ་མཉམ་རུབ་ཀྱི་ཐོག་ནས་གསར་འགོད་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་ལབ་ན་ཨ་ནི་དེ་རྒྱལ་ཁབ་དྲུག་གི་ཚོགས་པ་ནང་ལ་ད་འགོ་ནས་རྒྱལ་ཁབ་ལྔ་ཡ་ཚོགས་མི་ལ་བཅུག་ན་རེད་བ། ཨ་ནི་དེ་རྒྱལ་ཁབ་ལྔ་དེ་ཡང་ད་ང་ཚོ་2024་ཟིན་ཚར་རྗེས་ནས་ཨ་ནི་དེ་རྒྱལ་ཁབ་ལྔ་དེ་ད་རྦད་དེ་གཏན་འཇགས་ཀྱི་དེར་བྷི་རིག་སི་གི་ཚོགས་མི་ཡིན་ཟེར་གི་གསལ་བསྒྲགས་གལ་ཆེ་བོ་ད་ལྟ་ལྷོ་ཨ་ཕི་རི་ཀའི་ནང་ལ་བྱས། ད་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ད་ལྟ་ར་མ་ཕོ་ས་གི་དེ་བྱས་རེད་བ། ཨ་ནི་དེ་ནང་ད་ལྟ་རྒྱལ་ཁབ་དྲུག་དེ་སུ་བྱས་ལབ་ན་ད་ལྟ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་རེད་བ། ཨ་ནི་ད་ལྟ་ཨི་རན། ཨ་ནི་ཨི་ཇིབ། ཨ་ནི་UAE། UAE་ལབ་དགོས་སུ་ད་ལྟ་དུ་བེ་ཡོད། དུ་བེ་ཆགས་དེ་རེད་བ། ཨ་ནི་དེ་མཉམ་དུ་ཨི་ཐོ་པི་ཡ་རེད་བ། འོ་དེ་རྒྱལ་ཁབ་ལྔ་དེ་ད་བྷི་རིག་སི་གི་ཚོགས་མི་ཆགས་རེད་བ། ཨ་ནི་དེ་མཉམ་གཅིག་ད་ལྟ་དེ་གི་ཚོགས་མི་ལྔ་དེ་ཚོ་བཅུག་པའི་རང་ག་ད་དེ་ད་ལྟ་བྷི་རིག་སི་ཁོ་རང་ནང་ལ་དེ་ག་ད་ལྟ་བསམ་ཚུལ་མ་མཐུན་པའི་བཟོ་འདྲ་ཡིན་ན་རེད། ཡང་ག་ད་དེ་ག་ལ་དེ་ག་ད་རྙོག་དྲ་ད་བྱུང་ཡ། ད་རྙོག་དྲ་ག་རེ་བྱུང་ན་ད་ལྟ་ང་ཚོ་དེ་ད་ལྟ་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། རྒྱལ་ཁབ་ད་ལྟ་ར་ཤི་ཡ་དང་རྒྱ་ནག་གཉིས་ཀྱི་ངོས་ནས་རྦད་དེ་ད་དེ་ཚོགས་པ་དེ་ཚོགས་མི་ལྔ་དེ་ལམ་སང་ཡ་བཅུག་ཡ་ཡིན་ན་རེད། ཡང་ག་ད་ད་བྷི་རིག་སི་ཚོགས་པ་དེ་ག་ད་ཕ་ རྒྱ་ཆེ་རུ་བཏང་ན་ཁོ་ཚོ་ཡིས་ད་དཔེ་དེ་ཞེ་པོ་ཤུགས་རྒྱག་ཡང་མིན་ན་ཁོ་ཚོ་དེ་ག་ལ་ཞེ་པོ་ཞིག་ག་འདྲ་ཏིག་མེད་དེ་ཡོད་དེ་རེད་གི་ད་དཔེ་ཁོ་ཚོ་གི་རྣམ་འགྱུར་ཞིག་བསྟན་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་བྷྲ་ཟིལ་དང་ད་ལྟ་རྒྱ་གར་དེ་ཚོ་གི་ཡིན་ན་ད་བྷི་རིག་སི་ཚོགས་མི་དེ་རྒྱ་ཆེ་རུ་བཏང་དགོས་ཟེར་བ། ཡིན་ན་དེ་རྒྱ་ཆེ་རུ་བཏང་ན་ཡིན་ན་ཡང་དེ་ག་འདྲ་ཚོགས་པ་ནང་ལ་ཚོགས་མི་སུ་བཅུག་དགོས་འདུག་ལབ་མཁན་ག་ལ་ཏིག་ག་འདྲ་གདམ་ག་བཟོ་དང་ཡང་མིན་ན་གདམ་གསེས་ཀྱི་ཅིག་བྱེད་དགོས་འདུག་ལབ་མཁན་དེ་འདྲ་གི་བསམ་ཚུལ་ཤུགས་ཆེ་རུ་ཡང་སླེབས་བསྡད་ཀྱི་ཡོད་རེད་བ། ད་དེ་ལབ་ཀྱི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ང་ཚོ་བྷི་རིག་སི་ཚོགས་མི་ཚོགས་པ་དེ་ནང་ལ་དེ་འདྲ་འཛུལ་བའི་འདོད་པ་ཡོད་རྒྱུ་དེ་རིགས་རྒྱལ་ཁབ་40་ཙམ་ཡོད་ལ་བ། ཨ་ནི་དེ་ནང་རྒྱལ་ཁབ་20་ཙམ་ཅིག་གི་དཔེ་དེ་20་ཙམ་གི་སྙན་ཞུ་ཡང་རྒྱག་ས་རེད། ད་ག་འདྲ་འཛུལ་བའི་ཆེད་དུ་བ། འོ་དེ་འདྲ་སོང་འདི་ཚང་མ་གདམ་དགོས་འདུག་ལབ་མཁན་དེ་རིགས་ག་འདྲ་ཚོགས་ག་འདྲ་ཕེ་ད་ཁོ་ཚོ་རྒྱ་གར་དུ་དེ་རིགས་བསམ་ཚུལ་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་ག་འདྲ་དེ་རིགས་ཀྱི་བསམ་ཚུལ་སླེབས་ཀྱི་ཡིན་ན་མ་ད་མཐའ་མ་དེ་ལ་ད་ཁོ་ཚོ་ཐག་གཅོད་བྱས་རྗེས་ཨ་ནི་འདི་གི་ད་རྒྱལ་ཁབ་དྲུག་དེ་རྒྱལ་ཁབ་ལྔ་དེ་ད་བཅུག་ཚར་བ། ཨ་ནི་དེ་བཅུག་ཡ་དེ་ག་ལ་ད་དཔེར་ན་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་ང་ཚོ་དྲ་ཐོག་གི་ཐོག་ནས་དཔེ་དེ་ད་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་དེ་རྒྱལ་ཁབ་ལྔ་དེ་ལ་དཔེ་དེ་རྟེན་འབྲེལ་ཞུ་ཡ་ཡིན། ཨ་ནི་ཁོ་ཚོ་དཔེ་དེ་བྷི་རིག་སི་ནང་ལ་འཛུལ་ཐུབ་ཡ་དེ་ལ་དཔེ་དེ་དགའ་བསུ་ཡོད་ལབ་མཁན་དེ་རིགས་གང་ལྟར་དཔེ་སྐད་ཆ་བཤད་རེད་བ། ཨ་ནི་ད་དེ་ག་རེ་ཟ་པུ་ཏིན་གྱིས་དེ་བཤད་པ་ཙམ་མ་ད་ཞི་ཅིན་ཕིང་གིས་སྐད་ཆ་ག་རེ་བཤད་ལབ་ན་ད་ད་ལི་ད་བྷི་རིག་སི་ཚོགས་མི་མང་རུ་བཏང་ཡ་ཡིན་ད་རེད། ཡང་མིན་དེ་ཚོགས་མི་དྲུག་དེ་ཡ་ད་འཛུལ་ཐུབ་པ་དེ་དཔེ་དེ་ལོ་རྒྱུས་ཀྱི་དེ་རིགས་ད་ང་ཚོ་དཀྱོག་མཚམས་ཀྱི་བཟོ་འདྲ་ཡིན་ནམ་དེ་རིགས་ལོ་རྒྱུས་ཀྱི་ད་འགྱུར་བ་གལ་ཆེ་བོ་ཞིག་རེད། ད་དེ་འདྲས་ཀྱི་གང་ལྟར་དཔེ་འགྲེལ་བཤད་དེ་རེད་བ། འོ་དེ་གི་ཤུགས་ལ། རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་ངོས་ནས་ཨ་ནི་བྷི་རིག་སི་ལབ་མཁན་གྱི་ཚོགས་པ་དེ་གི་སྡིངས་ཆ་དེ་བེད་སྤྱོད་བྱས་རྗེས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཕར་འགྲན་བསྡུར་བཏང་བའི་འཆར་གཞི་བཏིང་གི་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་གང་འདྲ་ཞིག་རེད་ལབ་ན་ཨ་ནི་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ལྟ་ཡང་ང་ཚོ་G7་ལབ་མཁན་དེ་རིགས་གང་ལྟར་ད་འཛམ་གླིང་གི་གང་ལྟར་ནང་ལ་དེ་རིགས་དཔལ་འབྱོར་ག་ནས་ཕྱུག་ཤོས་དེ་རྒྱལ་ཁབ་དེ་གི་ཚོགས་པ་གི་སྡིངས་ཆ་བེད་སྤྱོད་བྱས་རྗེས་ཨ་ནི་རྒྱ་མི་ལ་གང་ལྟར་དཀའ་ངལ་སྤྲད་ཡ། ཨ་ནི་རྒྱ་མི་དང་ར་ཤི་ཡ་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ཨ་རི་གི་ནེ་ཊོ་ཡང་བེད་སྤྱོད་བྱས་རྗེས་གང་ལྟར་ཁོང་ཚོར་དཀའ་ངལ་སྤྲད་ཡོད་རེད་བ། འོ་དེ་ན་གཅིག་པ་ཞིག་ཀྱང་ཨ་ནི་རྒྱ་མི་དེ་ཚོ་ངོས་ནས་གང་ལྟར་ད་དེའི་ཚོགས་པ་དེ་གང་ལྟར་རྒྱ་ཆེ་རུ་བཏང་རྗེས་ཨ་ནི་ཁོང་ཚོ་ཕར་ངོ་རྒོལ་བྱེད་ཆེད་དུ་ཨ་ནི་དེ་བཙུགས་ཡོད་གསལ་པོ་གསལ་རྐྱང་རེད་བ། ཨ་ནི་དེ་བཙུགས་པ་ན་བཙུགས་པ་ཙམ་མ་ཟད་དེ་ནང་ན་གང་ལྟར་ད་ཚོགས་མི་ཡང་ཁོ་མང་རུ་བཏང་ཡ་དེ་ཡང་ཁོ་གནད་འགག་ཡིན་པ་སོང་ཙང་ཨ་ནི་ཁོང་ཚོ་དེ་ཚོགས་མི་མང་རུ་བཏང་ན་གང་ལྟར་ཤུགས་ཞེ་པོ་ཞིག་བརྒྱབ་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟའི་ཚོགས་མི་ནང་ལ་འཛུལ་མཁན་དེ་ཚོ་ཡང་ད་མང་ཆེ་ད་རྒྱ་མི་ལ་དང་ར་ཤི་ཡ་ལ་ག་ད་ཉེ་བོ་ཤིན་ཏུ་རེད་དོ། དཔེར་ན་ད་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་ཞིག་གཅིག་དང་ཨ་རི་མཉམ་དུ་ག་ལ་གང་འཚམ་ཡར་དེ་ཡིན་ན་ད་ལྟ་གི་དུས་ལ་ད་རྒྱ་མི་དང་ར་ཤི་ཡ་ལ་ཏིག་ཙམ་ཉེ་བོ་ཆགས་རེད་བ། ཨ་ནི་དེ་མཉམ་དུ་ཨི་རན་དེ་ནི་ད་དེ་ལས་ཡང་ག་ད་ཨི་རན་ད་ད་རྒྱ་མི་དང་ར་ཤི་ཡ་ད་བེ་སི་ཊི་ཕི་རེན་ཌི་གྲོགས་པོ་ཡག་ཤོས་རེད་ལ་ག་མ་འགྲིག་གི་གལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོགས་པ་ཚང་མ་བཙུགས་བྱས་ཨ་ནི་ཕར་ངོ་བོ་བྱས་ཡ་དེ་ད་ག་ད་གསལ་པོ་གསལ་རྐྱང་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་དེ་ད་ང་ཚོ་བྷི་རིག་སི་དེ་ད་ང་ཚོ་ཚོགས་པ་རྒྱ་སྐྱེད་བཏང་ཡ་ག་ལ་ད་དེ་འདྲ་ར་ཞིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་དེ་ད་ང་ཚོ་བྷི་རིག་སི་ལབ་མཁན་ཁོ་རང་ནང་ལ་དེ་ད་ང་ཚོ་ཨི་ཇི་སྐད་ནང་མ་སོང་ནས་ཀ་རེན་སི་ཡང་མིན་དེ་རིང་ང་ཚོ་མཛའ་གཅིག་མཐུན་བཟོ་ཡ་དེ་ག་ལ་ད་ད་རུང་ཡང་ཁོ་ཚོ་དེ་རིགས་ཀྱི་ཐག་གཅོད་ཅིག་གལ་ཆེ་དུས་མ་གཏོགས་བཤད་ན་ཁ་ཤས་དེ་དཔེར་ན་ཚོ་བྷྲ་ཟིལ་འདྲ་བོ་ངོས་ནས་བྷྲ་ཟིལ་གྱི་ངོས་ནས་དེ་ག་ལ་ཤུགས་རྒྱག་ཐབས་ཤེས་བྱེད་དེ་ཡིན་ན་ག་ད་རྒྱ་གར་འདྲ་བོ་དང་ད་ང་ཚོ་ག་རེ་ཟ་དེ་ད་ལྷོ་ཨ་ཕི་རི་ཀ་དེ་ཚོ་ངོས་ནས་ཡང་དེ་ག་ལ་ལམ་སང་དེ་རིགས་ཀྱི་ད་མི་བདེན་བཟོ་གལ་ཆེ་ཡིན་མ། ད་སྤྱིར་བཏང་ད་ང་ཚོ་རྒྱ་ནག་དང་ར་ཤི་ཡ་ད་དགའ་ཡི་ར། ཁོ་ཚོ་ཌོ་ལར་ལ་རྩ་བ་ཉིད་ནས་དགའ་གི་ཡིན་མ། ཁ་སང་ད་ང་ཚོ་ཨ་རི་ཤི་ན་ད་ར་ཤི་ཡ་དང་ད་རྒྱ་ནག་ལ་ག་ད་ཌོ་ལར་གྱི་དབང་ཆ་བེད་སྤྱོད་བཏང་བྱས་དཔལ་འབྱོར་ཉེས་པ་ཞེ་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཌོ་ལར་མེད་པ་ས་ཁོ་ཚོ་ད་དགའ་ཡི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ཁོ་ཚོ་དེ་རིགས་ཀྱི་ད་མཛའ་གཅིག་མཐུན་བཟོ་ག་ལ་ད་རུང་ད་ཞེ་དྲག་ཞིག་ད་ཕེ་གཅིག་མཐུན་གྱི་དེ་རིགས་ཀྱི་ད་གྲོས་གཞི་བཟོ་ར་ཞིག་གས་བཞག་ཐུབ་མི་འདུག་རེད་བ། ད་ཡིན་ན་དེ་བཞག་ཐུབ་ཀྱི་མེད་པ་ན་ག་ད་2024་གི་རྗེས་ནི་ཨ་ནི་ཁོ་ཚོ་ངོས་ནས་ད་གང་ལྟར་ད་བྷི་རིག་སི་ཁོ་རང་ནང་ལ་དེ་རིགས་ཀྱི་མཛའ་གཅིག་གང་ལྟར་བེད་སྤྱོད་བཏང་ཡ་དེ་འདྲས་ཀྱི་ད་ཕེ་ཐབས་ཤེས་བྱིན་ལ་ནི་དེ་བྱས་པ་ཙམ་མ་ཟད་གང་ལྟར་དེ་བྱེད་ཐུབ་པས་ལ་ད་ནུས་པ་འདྲ་བོ་དེ་བྷི་རིག་སི་ལ་ཡ་ལ་རེད་བ། ད་དེ་གང་འདྲ་ཟེར་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་བྷི་རིག་སི་ལ་ཡ་འཛུལ་ཡོང་མཁན་དེ་རིགས་ཀྱི་ཚོགས་པ་ལྔ་རྒྱལ་ཁབ་ལྔ་ཡོད་རེད་བ། འོ་དེ་རྒྱལ་ཁབ་ལྔ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་རྒྱལ་ཁབ་གཉིས་དཔེར་ན་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གཉིས་དེ་སྣུམ་དང་གེ་སི་གཏེར་རྙེད་ཀྱི་རྒྱལ་ཁབ་ཤུགས་ཆེ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨ་རི་གི་ཌོ་ལར་དེ་ཤུགས་ཆེ་ཆེ་ཞིག་ག་པར་བེད་སྤྱོད་བྱེད་ལབ་ན་བྱེད་ཀྱི་ལབ་ན་ད་བྱེད་ཀྱི་ལབ་ན་དེ་ད་ལྟ་ང་ཚོ་སྣུམ་དང་གེ་སི་ཉོ་ཡ་གང་ཞེ་པོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་འཛམ་གླིང་གི་ནང་ལ་ད་ལྟ་ཨི་རན་དང་སའུ་ཏི་ཨ་རེ་བྷི་ཡ་ཚོ་སྣུམ་དང་གེ་སི་བཙོང་མཁན་ཤུགས་ཆེ་བོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ར་ཤི་ཡ་དང་ད་སྣུམ་གེ་སི་ག་ལ་གང་འཚམ་བཙོང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་བཏང་བཙོང་མཁན་ཤུགས་ཆེ་རེད། ད་ལྟའི་ཆར་བྷི་རིག་སི་ནང་ལ་ཡོད་སྐབས་སུ་ཨ་ནི་ད་ཁོ་རང་ཚོ་ནང་ལ་དེ་འདྲ་གི་ད་དཔེ་བཞག་དང་མ་སོང་ཁ་གཅིག་བཟོ་ཡ་དེ་འདྲ་གི་ད་གོ་སྐབས་དང་ནུས་པ་དེ་ག་ད་ཡོད་རེད། ད་ལྟའི་ཆར་དེ་འདྲ་གི་ད་འགྲེལ་བཤད་ད་གནས་ཚུལ་ཡོད་ཤེས་པ་ཅིག་རྒྱག་གི་འདུག་བ། ད་ཡིན་ན་དེ་རྒྱག་པ་ནང་ད་གི་ཡང་དེ་འདྲ་ཞིག་བཟོ་ཐུབ་ཀྱི་ཡོད་དང་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བ། ཆགས་ཀྱི་རེད་བ། ད་དེ་ཡང་ད་ང་ཚོ་སྤྱིར་བཏང་དེ་འདྲ་ཚོགས་པ་ཞིག་ནང་ལ་ཡིན་དེ་འདྲ་གི་ད་དཔེ་བཞག་གཅིག་པ་བཟོ་ལེན་དུས་ཚོད་ལས་སླ་བོ་གལ་ཡ་མ་དཔེ་ད་ང་ཚོ་སྔོན་མ་ད་ང་ཚོ་ཡུ་རོབ་ནང་ལ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ད་ཡུ་རོ་ལབ་མཁན་དེ་འདྲ་དཔེ་བཞག་རྩ་ཞིག་ཁོ་རང་གཅིག་མཐུན་གྱི་རྩ་ཞིག་རེད་བ། འོ་དེ་བཟོ་ཡ་ལ་ཁོ་ཚོ་དཀའ་ལས་མང་པོ་རྒྱག་ར་ཁོ་དེ་ལམ་སང་བཟོ་ཐུབ་ཡ་མ་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ཁོ་ཚོ་ཡང་དེ་ལམ་སང་བཟོ་ཐུབ་དེ་གང་ལྟར་ཁག་པོ་རེད་བསམ་གྱི་རེད་བ། ད་གང་ལྟར་ག་རེ་ཡིན་ན་ག་ད་ད་ལྟའི་ཆར་དེ་འདྲ་ཡི་ད་ཕའི་གནས་ཚུལ་སོགས་བྱུང་ཡ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་གནད་དོན་གསུམ་པ་ད་ལྟ་ད་བྷི་རིག་སི་གི་དེར་ཚོགས་འདུ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་འདི་རིང་ཡང་དྲ་བརྙན་ར་བོ་ཅིག་བྱེད་དུ་འདུག་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་སང་ཉིན་ནང་བཞིན་དེར་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡིན་ཟེར་ཨ་ནི་ཚང་མས་གཟིགས་རོགས་བྱེད་ཡིན་ལ་བ། ལགས་སོ་ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།